ང་ཚོའི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པར་ཕྱི་ལོ་གསར་ཚེས་ལ་སྐུ་ཁམས་བཟང་བའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་རིང་ང་ཚོའི་འདས་མ་ཐག་གི་ཕྱི་ལོ་2023་ལོའི་ནང་གི་གནས་ཚུལ་ཆེ་ཁག་ལ་བསྐྱར་ལྟ་ཞུ་རྒྱུ་ཡིན། ལྷན་རྒྱས་ཚོས་དགྱེས་གཟིགས་ཡོང་བ་ཞུ། ང་བསྟན་འཛིན་བདེ་སྐྱིད་ཡིན། ང་བཀྲ་ཤིས་དབང་ཕྱུག་ཡིན། བསྐྱར་ལྟའི་ལས་རིམ་འདིའི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཆེན་ཁག་དང་བོད་ནང་གི་གནས་ཚུལ། དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་གནས་ཚུལ། རྒྱལ་སྤྱིའི་ཐོག་བོད་དོན་དང་འབྲེལ་བའི་གནས་ཚུལ། སྤྱི་ཚོགས་ཀྱི་གནས་ཚུལ་ཁག་ཅིག་ཟུར་འདོན་ཞུས་ཡོད། འདས་པའི་ཕྱི་ལོ་2023་ལོ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་མང་ཆེ་བ་བཞུགས་སྒར་རྡ་རམ་ས་ལར་བསྐྱངས་གནང་མཛད་ཡོད་ན་ཡང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་དབུ་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་པ་དང་། དེ་བཞིན་ལ་དྭགས་ཁུལ་དང་རྒྱ་གར་བྱང་ཤར་འབྲས་ལྗོངས། གནས་མཆོག་རྡོ་རྗེ་གདན་དུ་ཞབས་བཅགས་གནང་ཡོད་པ་རེད། ཕྱི་ལོ་2023་ལོ་འགོའི་མང་ཚོགས་ཀྱི་མཛད་འཆར་དང་པོ་ནི་བོད་ཟླ་དང་པོའི་ཚེས་15་ཆོ་འཕྲུལ་དུས་ཆེན་ཉིན་བཞུགས་སྒར་རྡ་རམ་ས་ལའི་གསུང་ཆོས་ར་བའི་ནང་སྐྱེས་རབས་34་པ་དང་སེམས་བསྐྱེད་འབོགས་ཆོག་གི་སྒོ་ནས་ཆོས་འབྲེལ་བསྐྱངས་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཕྱོགས་མཐའ་ཁག་མང་ནས་དད་ལྡན་པ་ཁྲི་ཚོ་བརྒལ་བ་གསུང་ཆོས་སུ་བཅར་འདུག། སངས་རྒྱས་ཀྱི་ཆོས་དར་སའི་ཡུལ་ལ་ཡར་རྒྱས་ད་དེ་འདྲའི་ཞིག་ཡོད་པ་ཡིན་དུས་ཙང་ནས། ད་ད་རེས་ང་རང་ཚོ་ཨེ་ནི་རང་གཅེས་འཛིན་གྱི་གཞན་དབང་ལ་བཏང་ནས་རང་གཅིག་པུ་བསམ་བློ་བཏང་བསྡད་པ་ཡོད་ན། སྡུག་བསྔལ་ཟད་ཡ་ཡོད་མ་རེད། དུས་ཚོད་ཀྱི་རང་བཞིན་གྱིས་ཕར་སྡུག་བསྔལ་ཟད་ཡ་ཞིག་མི་འདུག་ག། ཁོ་སྡུག་བསྔལ་གྱི་རྒྱུ་ང་རང་ཚོའི་རྒྱུད་ལ་ཡ་ཨེ་ནི་རང་གཅེས་འཛིན་དང་ཨེ་ནི་རྨོངས་པ་མ་རིག་པ་ཟེར་ཡ་འདི་གིས་ཨེ་ནི་སྡུག་བསྔལ་ཡོང་ཡག་གི་རྒྱུ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། རང་གཅེས་འཛིན་དང་ཨེ་ནི་བདག་ཏུ་འཛིན་པའི་བདེན་འཛིན་གཉིས་པོ་དེ་ཇི་སྲིད་ང་རང་ཚོའི་རྒྱུད་ལ་གནས་པ་དེ་སྲིད་དུ་བཀྲ་མི་ཤིས་པ་ཞིག་གི་ཡོང་བསྡད་ཡ་ཆོས་ཉིད་རེད། ཕྱི་ལོ་2023་ལོ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཆེན་གཞན་ཞིག་ནི། དགེ་འདུན་པ་བརྒྱ་ཕྲག་འགའ་ཤས་ལ་དགེ་ཚུལ་དང་དགེ་སློང་གི་སྡོམ་པ་བསྩལ་གནང་མཛད་པ་དེ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་༸གོང་ས་སྐུ་ཕྲེང་རིམ་བྱོན་གྱི་ནང་ནས་དགེ་ཚུལ་དང་དགེ་སློང་གི་སྡོམ་པ་འབོགས་ཆོག་མང་ཤོས་མཛད་མཁན་དེ་ཡིན་པ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་མཆོག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཤིང་། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ཏེ་ད་བར་དགེ་སློང་27000་ལྷག་དང་དགེ་ཚུལ་མ་5000་ཙམ་ལ་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་མཛད་ཡོད་པ་གསུངས་བྱུང་ལ། ཕྱི་ལོ་2023་ལོར་ཡང་དགེ་ཚུལ་ཕ་མ་གཉིས་དང་དགེ་སློང་གི་སྡོམ་པ་བསྒྲུབ་བྱ་500་བརྒལ་བ་བྱུང་ཡོད་པ་གསུངས་བྱུང་། བོད་བརྒྱུད་ནང་བསྟན་གྱི་ནང་དགེ་སློང་མ་ཡི་སྡོམ་རྒྱུན་མེད་པར་གྲགས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་སློང་མ་ཡི་སྡོམ་རྒྱུན་དགོས་མིན་ལ། རྒྱལ་སྤྱིའི་རང་བཞིན་གྱི་ནང་པའི་ཚོགས་ཆེན་སྐོང་ཚོགས་ཀྱི་ལམ་ནས། ཞིབ་འཇུག་མཐིལ་ཕྱིན་པའི་ཐོག་ནས་ཐག་གཅོད་དགོས་པ། ཕྱི་ཟླ་9་པའི་ནང་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་དབར་ཤེས་ཡོན་བརྗེ་རེས་ཀྱི་ལས་གཞིར་ཞུགས་པའི་དགེ་འདུན་པ་རྣམས་ལ་མཇལ་ཁ་བསྩལ་གནང་མཛད་པའི་སྐབས་བཀའ་གནང་འདུག། མ་འོངས་པར་ཡང་གོ་སྐབས་ཡག་པོ་བྱུང་ན། རྒྱལ་སྤྱིའི་ནང་པའི་ཚོགས་འདུ་རེ་ཚོགས། འདིའི་ས་ལ་ཡ། འོ་དེ་དགེ་སློང་མའི་སྡོམ་རྒྱུན་སྐོར་ལ་ཡ་གོ་བསྡུར་བྱེད་ཐུབ་ན་ཡག་པོ་འདུག་ག། བོད་བརྒྱུད་ནང་བསྟན་ནང་དགེ་སློང་མའི་སྡོམ་རྒྱུན་གྱི་ལུགས་སྲོལ་ཡོད་མིན་ལ་མ་ལྟོས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་ལྟར། བཙུན་དགོན་ཁག་གི་ནང་གཞུང་ཆེན་བཀའ་པོད་ལྔ་ཡི་ཐོག་འཆར་གཞི་ལྡན་པའི་སློབ་གཉེར་ལས་རིམ་འཛུགས་གནང་རྗེས། ད་ཆ་བཙུན་མའི་དགེ་བཤེས་མ་ཐོན་མཁན་བསྟུད་མར་བྱུང་བཞིན་པ་མ་ཟད། སྔ་ལོ་བཙུན་དགོན་བྱང་ཆུབ་ཆོས་གླིང་དང་དགའ་ལྡན་ཆོས་གླིང་སྒྲོལ་མ་གླིང་བཅས་ནས་དགེ་བཤེས་མ་15་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ལ་སློབ་ཐོན་ཟིན་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཤིང་། ཁོང་ཚོར་ཐུགས་དགྱེས་ཚོར་ཆེན་པོ་མཛད་འདུག། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ། འཛམ་གླིང་ཤར་ནུབ་དེ་ཚོ་ལས་ཤར་ནུབ་ཡུལ་གྲུ་ཁག་དེ་སྔ་སངས་རྒྱས་པའི་ཆོས་ལ་ཡ་ཅིག་གོ་མྱོང་ཐོས་མྱོང་མེད་བསྡད་པ་དེ་ཚོའི་གྲས་འདི་ད་དོ་སྣང་གསར་པ་བྱས་ནས་ཡོང་གི་འདུག་ག། བྱས་ཙང་ཨེ་ནི་དེ་ཨེ་ནི་དགེ་ཚུལ་མ་བྱས་ནས་གང་ལྟར་ཨེ་ནི་དཔེ་ཆ་དེ་ཡི་ཏོག་བལྟས་བྱས་དགེ་རྒན་བྱེད་ཐུབ་པ་བྱུང་ན་ཕན་ཐོགས་ཞེ་དྲག་ཡོད་རེད། ཤེས་སོང་ང་། རྒྱ་གར་གྱི་གནའ་བོའི་རིག་གཞུང་སྤྱི་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱི་བཞེད་པ་རྒྱ་གར་རང་གི་ནང་དུ་བསྐྱར་གསོ་གནང་དགོས་པ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་གཞི་ཡི་ཡ་གྱལ་གལ་ཆེན་ཞིག་ཡིན་པ་རེད། རྒྱ་གར་གཞུང་གིས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་དེ་བསྒྲུབ་རྒྱུར་རྒྱབ་གཉེར་ཆེན་པོ་ཞུ་བཞིན་ཡོད་པ་རེད། དཔེར་ན། སྔ་ལོ་སྤྱི་ཟླ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་རྡོ་མ་ཧན་ཞེས་པའི་ས་གནས་སུ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གསར་སྐྲུན་གྱི་རྩིག་རྨང་འཇོག་གནང་མཛད་དེ་ཐུགས་སྨོན་མཚམས་སྦྱོར་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་འཕྲིན་འདི་བསྐྱངས་པའི་སྐབས། རྒྱ་གར་དབུས་གཞུང་གི་ཁྲིམས་དོན་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་ཆེད་ཕེབས་གནང་ཞིང་། བི་ཧར་མངའ་སྡེའི་གཞུང་གི་སོ་ནམ་བློན་ཆེན་སྐུ་ཞབས་ཀུ་མར་སར་བ་ཇིད་ལགས་ཀྱང་ཕེབས་བཞུགས་གནང་ཡོད་པ་རེད། परम पावन दलाई लामा जी ने सिर्फ भारत देश को अपना घर नहीं बनाया, སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་འཕགས་པའི་ཡུལ་དུ་རང་གི་ཕ་ཡུལ་གཉིས་པ་ལྟ་བུར་བཞུགས་པ་ཙམ་མིན་པར། མགོན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་ཕྱུག་པོ་དེ་དག་གསོན་པོར་གནས་རྒྱུར་མཛད་རྗེས་རླབས་ཆེན་བཞག་པར། རྒྱ་གར་དབུས་གཞུང་དང་སྲིད་བློན་མོ་དི་མཆོག་དེ་བཞིན་རྒྱ་གར་རྒྱལ་ཡོངས་ཀྱི་མི་མང་ཡོངས་ཀྱི་ཚབ་ཞུས་ཏེ། རྒྱ་གར་རྒྱལ་ཁབ་དུས་རྟག་ཏུ་མགོན་པོ་མཆོག་གི་བཀའ་དྲིན་བསམ་ཤེས་གནང་རྒྱུ་ཡིན་ཞེས་གསུངས་སོང་། ༸གོང་ས་མཆོག་གིས་འཛམ་བུ་གླིང་འདིར་ཞི་བདེ་ཡོང་དགོས་ན། རྒྱ་གར་གྱི་འཚེ་བ་མེད་པའི་ལྟ་བ་དང་སྤྱོད་པ་འདི་རྒྱ་སྐྱེད་དུ་གཏང་དགོས་པ་བཀའ་གནང་ཡོད་པ་རེད། ཡང་སྔ་ལོའི་སྤྱི་ཟླ་4པའི་ནང་རྒྱ་གར་རྒྱལ་ས་ལྡི་ལིར་གོ་ལའི་ནང་པའི་ལྷན་ཚོགས་ཉིན་གཉིས་པའི་ཚོགས་མགོན་དུ་སྤྱི་ནོར་༸གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་ཅིང་། ཆོས་གྲོགས་ཡོངས་ཀྱིས་དཔྱད་འཇོག་ཟུང་འབྲེལ་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་གང་ཐུབ་ཀྱིས་སློབ་སྦྱོང་དང་བསམ་བློ་གཏོང་དགོས་རྒྱུ་ནི་ནང་པའི་ཆོས་ཀྱི་སྙིང་པོ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། ང་རང་ཚོ་ད་ག་སོ་རེད་པ་གི་དེ་ཅིག་གི་ཕ་མེས་ནས་མར་ཡོད་བསྡད་པའི་ཆོས་ཚུལ་ཆགས་བསྡད་ཡོད་རེད། ད་འདི་རིན་ཐང་ཅན་ཞིག་ཡིན་པ་ཞིག་ངོ་ཤེས་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་ཉམས་ལེན་བྱས་ནས་ཤུགས་ཅིག་སྒྲིལ་གྱི་ཡིན་ན། ཨ་ནི་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་མེད་པ་ཡོད་རེད། ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཅིག་གི་འདི་གི་མི་ང་ལ་ཡ་དངོས་གནས་ཅིག་གི་ད་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་བྱེད་མཁན་དེ་འདི་དངོས་གནས་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཅིག་གི་གྲུབ་འབྲས་རུ་ཅིག་དགའ་རུ་མཐོང་ཡག་འདུག་ག་བསམ་པ་ཅིག་བྱུང་ན་འདི་བསྟན་པའི་ཞབས་འདེགས་འགྲོ་གི་རེད། སྟོན་པའི་བཀའ་དྲིན་གསོ་ཡ་རེད། ཚོགས་འདུ་དེ་ནི་རྒྱ་གར་གཞུང་གིས་འགོ་ཁྲིད་གནང་བ་ཞིག་ཡིན་པ་དང་། ཉིན་དང་པོའི་དབུ་འབྱེད་དེ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔ་ལོ་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞལ་པར་ཕུལ་ཏེ་འཚམས་འདྲི་ཞུས་ཤིང་། ཁོང་གིས་ཊུའི་ཊར་དྲ་ལམ་ཐོག་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་ཁམས་བཟང་ཞིང་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་བཞིན་ཡོད་ཅེས་ཡོངས་ཁྱབ་གནང་ཡོད་པ་རེད། ཕྱོགས་མཚུངས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱའི་སྟེང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པའི་འཁྲུངས་སྐར་ཉིན་མཛའ་ཞིང་དྲོ་བའི་འཚམས་འདྲི་ཞུ་རྒྱུ་ཡིན་ཞེས་དང་། ཉིན་མོ་འདི་ནི་བོད་མི་ཚོར་བཀྲ་ཤིས་པའི་ཉིན་མོ་ཞིག་ཡིན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཁེངས་དྲེགས་མེད་པར་བྱམས་བརྩེ་སྤེལ་ཐབས་གནང་བཞིན་པ་དེ་ནི་འཛམ་གླིང་ནང་གི་མི་མང་པོར་མིག་དཔེ་ཡར་ལྟ་ཞུ་ཡུལ་དུ་གྱུར་ཡོད་པ་རེད་ཅེས་ཆེ་བསྟོད་ཞུས་ཡོད་པ་རེད། དེ་བཞིན་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་གྱི་འགོ་ཁྲིད་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུས་ཡོད་པ་རེད། འཛམ་བུ་གླིང་ས་ཁུལ་འདྲ་མི་འདྲ་ནས་ཅིག་ད་ངའི་མིང་འདི་ཐོས། ཨེ་ནི་ངའི་བསམ་ཚུལ་ག་འདྲ་ཡོད་པ་དེ་འདི་ད་མི་མང་པོ་ཅིག་གིས་ཤེས་བཞིན་ཡོང་དུས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག། ང་ཞི་བདེའི་གཟེངས་རྟགས་རག་བསྡད་པ་ཅིག་ཆགས་བསྡད་ཡོད་རེད། ངའི་ངོས་ནས་དངོས་གནས་དྲང་གནས་ཀྱི་མི་གཅིག་གྱུར་གྱི་ཐོག་ནས་འཛམ་བུ་གླིང་ཞི་བདེ་ཡོང་ཡག་ཅིག་གི་ད་ངས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་ངའི་ངོ་ཤེས་པ་ཅིག་ཚང་མ་ལོག་གིས་ང་དེ་རྒྱབ་སྐྱོར་དང་ཨེ་ནི་ཅིག་རང་བཞིན་གྱི་ཅིག་སེམས་ཐག་ཉེ་པོ་ཅིག་ཚང་མས་གནང་ཡོང་གི་འདུག། ང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། བཞུགས་སྒར་དུ་སྐུ་ཡི་འཁྲུངས་སྐར་གྱི་མཛད་སྒོ་གྲུབ་རྗེས་འཕགས་བོད་ས་མཚམས་ཀྱི་ས་གནས་ལ་དྭགས་སུ་ཆིབས་བསྒྱུར་གྱིས་ཁུལ་དེར་ཉིན་གྲངས་40ཙམ་བཞུགས་ཞག་མཛད་ཅིང་། དེའི་ཕྱོགས་སུ་ཆོས་འབྲེལ་དང་ཉིན་ལྟར་ལ་དྭགས་པ་རྒན་རྒོན་500ལྷག་ལ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། ལ་དྭགས་ཏོག་ཁུལ་དུ་ཆགས་པའི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་ལ་གནས་གཟིགས་དང་། ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བར་རྒྱལ་སྲས་ལག་ལེན་སོ་བདུན་མའི་གསུང་ཆོས་བཀའ་དྲིན་བསྐྱངས་གནང་མཛད་ཡོད་ལ། ལ་དྭགས་མི་མང་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ༸གོང་ས་མཆོག་གིས་གཞན་ཕན་གྱི་བསམ་བློ་ནི་འཛམ་བུ་གླིང་ནང་ཞི་བདེ་འབྱུང་བའི་ས་བོན་གཙོ་བོ་དེ་ཡིན་པའི་བཀའ་སློབ་ཕེབས་ཡོད་པ་རེད། ཕྱི་ནང་གི་རྟེན་འབྲེལ་རུ་འཛོམས་ཡོང་དུས་ཙང་ནས་ངས་ཚེ་རིང་པོ་བསྡད་ཐུབ་ཡ་ཞིག་ལོ་བརྒྱ་དང་བཅུ་གྲངས་ཤིག་ཏན་ཏན་བསྡད་ཐུབ་ཀྱི་རེད། ཨེ་ནི་ཁྱེད་རང་ཚོའི་དད་པ་དང་དམ་ཚིག་ད་ལྟ་བས་གཡོ་བ་མེད་པ་ཅིག་ཡོད་རེད། ཨེ་ནི་མུ་མཐུད་ནས་ཨེ་ནི་ངས་ཅིག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་གིས་ཅིག་གི་ད་ཉམས་ལེན་བྱེད་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཙོ་བོ་བྱས་ནས་ངས་འདུག་བྱེད་ཀྱི་ཡོད་རེད། དེ་ལ་ཁྱེད་རང་ཚོས་དེ་ང་དང་ཅིག་གི་ད་དད་པ་དང་དམ་ཚིག་གཡོ་བ་མེད་པ་བྱེད་དུས་ཙང་ནས་ཁྱེད་རང་ཚོས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་གཏོང་། ཨེ་ནི་ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཅིག་དང་མཐར་མངོན་པར་རྫོགས་པར་སངས་རྒྱས་ཐུབ་ཡ་ཅིག་ཡོང་ཡ་100%ཐམ་པ་ཐག་ཆོད་པ་རེད། ལ་དྭགས་སུ་ནམ་ཞིག་ཆིབས་བསྒྱུར་བསྐྱངས་ཡང་ལ་ ལ་དྭགས་རྒྱལ་ས་གླེའི་ཇོ་བོའི་གཙུག་ལག་ཁང་དུ་གནས་གཟིགས་དུས་རྟག་ཏུ་གནང་ཞིང་། སྔ་ལོའི་ལ་དྭགས་ཇོ་ཁང་དུ་གནས་གཟིགས་སྐབས་ནང་པ་དང་ཁ་ཆེ་ཡེ་ཤུའི་ཆོས་བྱེད་པའི་སྐུ་ཚབ་ཀྱང་ཆེད་བཅར་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ༸གོང་ས་མཆོག་གིས་འཛམ་གླིང་འདིའི་སྟེང་ཆོས་བརྒྱུད་སོ་སོའི་ལྟ་གྲུབ་མི་འདྲ་བ་ཡོད་ཀྱང་། ཚང་མས་སེམས་པ་བཟང་པོ་བྱ་རྒྱུ་དང་མི་ལ་ཕན་སེམས་བྱ་རྒྱུ། དེ་བཞིན་སུ་ཞིག་ལ་གནོད་པ་མི་བྱ་རྒྱུའི་བསླབ་བྱ་གཅིག་གྱུར་ཡིན་ཞེས་དང་། འཛམ་གླིང་འདིའི་སྟེང་ཞི་བདེ་བསྐྲུན་ཆེད་དུ་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་འདྲ་མི་འདྲ་ཚོ་རང་རང་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་གསུང་ཡ་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས། མི་ལ་ཕན་ཐོགས་བྱེད་ཡ། སུ་གཅིག་ལ་གནོད་པ་མ་བྱེད་ཡག་གི་བསླབ་བྱ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཅིག་དམ་ཚིག་གཙང་མ་གཅིག་གིས་ང་ཚོ་ཚང་མ་ལོག་གཅིག་གིས་གཅིག་ལ་ཡ་གུས་ཞབས་བྱས། ཨེ་ནི། ཚང་མ་ལོག་དངོས་གནས་དྲང་གནས་ཀྱི་གཞན་ཕན་སྒྲུབ་ཡག་ལ་རྗེས་སུ་ཡི་རང་བྱས་བྱས། ད་ཆོས་ལུགས་མཐུན་སྒྲིལ་ཡོང་ཡག་འདི་གལ་ཆེན་པོ་ཞེ་པོ་རེད་ཤག། དེ་བཞིན་ལ་དྭགས་ཤམ་ཁ་ལ་རྩེར་དད་ལྡན་མང་ཚོགས་ལ་སྒྲོལ་དཀར་གྱི་ཚེ་དབང་བསྩལ་སྐབས། ཚེ་དབང་ཞུ་རྒྱུ་དོན་གཙོ་བོ་ནི་ཚེ་བསྲིང་རྒྱུ་དེ་ཡིན་ཞེས་དང་། གཙོ་བོར་སེམས་ལ་ཞི་བདེ་ཡག་པོ་ཞིག་བྱུང་ན་དེས་ཚེ་བསྲིང་ཐུབ་རྒྱུ་ཡིན་པར་བཀའ་སློབ་གནང་ཡོད་པ་རེད། སྒྲོལ་དཀར་གྱི་ཚེ་དབང་མ་གནང་གོང་ཨ་མ་ལོ་ན་104་ཡིན་པ་ཞིག་གིས་མཇལ་ཁ་ཞུས་པ་དེ་དམིགས་བསལ་གྱི་རྟེན་འབྲེལ་བཟང་པོ་ཞིག་ཡིན་པ་༸གོང་ས་མཆོག་གིས་བཀའ་གནང་འདུག། གཙོ་བོ་རུ་དེ་སེམས་ཞི་བདེ་ཡག་པོ་བྱུང་ན་ཚེ་བསྲིང་གི་རེད། རེད་དམ། འོ་དེ་འདྲ་ཡིན་དུས་ཨ་ནི་ད་ཚེ་དབང་གི་སྙིང་པོ་རུ་དེ་སེམས་བཟང་པོ་བྱེད་ཡ། ཨ་ནི་བདེན་འཛིན་གྱི་རྣམ་རྟོག་ཡོང་བསྡད་ཡ་དེ་ལ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཕར་ཚུར་བསམ་བློ་བཏང་ཡ། ད་གང་ལྟར་སྟོང་ཉིད་སྒོམ་ཡ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ད་ཚེ་སྒྲུབ་ཀྱི་མཆོག་ཏུ་གྱུར་པ་རེད་ཤག། གཤམ་ལྗོངས་ནི་ས་ཆའི་རྒྱ་ཁྱོན་ཆེ་ཞིང་ཡུལ་མི་ཁྱོན་ཁྲི་བཞི་ཙམ་གནས་ཡུལ་ཆགས་ཡོད་འདུག། ཆོས་ལུགས་མཐུན་སྒྲིལ་ཡོང་བ་ནི་འཛམ་གླིང་ཞི་བདེ་མཉམ་གནས་དང་དམག་འཁྲུག་མི་འབྱུང་བའི་གལ་གནད་ཅིག་ཆགས་ཡོད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་ཆེ་ཁག་བཞི་ཡི་ཡ་གྱལ་ནས་གལ་གནད་ཆེ་ཤོས་ཤིག་ཀྱང་ཡིན་ཞིང་། འཛམ་གླིང་ནང་དུ་ཆོས་ལུགས་དང་མི་རིགས། ཆབ་སྲིད་ཀྱི་ལྟ་གྲུབ་རྒྱབ་ལྗོངས་མི་འདྲ་བའི་ཐོག་ནས་དམག་འཐབ་འཁོན་འཁྲུག་བསྟུད་མར་འབྱུང་བཞིན་ཡོད་པའི་དུས་འདིར། འཛམ་གླིང་ནང་གི་ཆབ་སྲིད་འགོ་ཁྲིད་དང་སྤྱི་དམངས་སྤྱི་དང་ལྷག་པར་དུ་གཞོན་སྐྱེས་མི་རབས་ཁྲོད་རེ་བའི་མིག་འབུར་གཏོད་ཡུལ་ཞིག་ཏུ་ཡང་གྱུར་ཡོད་པ་རེད། ཡང་སྔ་ལོ་སྤྱི་ཟླ་3་པའི་ནང་ཡུ་རོབ་དང་ཨ་རི། མ་ལེ་ཤི་ཡ་སོགས་ནས་ཆེད་བཅར་ཞུས་པའི་ཁ་ཆེའི་ཆོས་ལུགས་ལ་མཁས་པ་ཁག་ཅིག་ལ་མཇལ་མོལ་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཚང་མ་སྤུན་མཆེད་ལྟ་བུ་ཡིན་པ་དང་། ཆོས་ལུགས་ཆེ་ཁག་ཚང་མའི་བསླབ་བྱ་ནི་བྱམས་པ་དང་བརྩེ་བ་གཅིག་གྱུར་ཡིན་པར་བརྟེན། ཆོས་ལུགས་ཀྱི་མིང་ཐོག་ནས་ཕན་ཚུན་རྩོད་རྙོག་ཡོང་དགོས་དོན་མེད་པ་བཀའ་གནང་ཡོད་པ་རེད། We all brothers, sisters of this world. ༸གོང་ས་མཆོག་གིས་ཁོང་གི་སྐུ་ཚེ་འདིའི་ཐུགས་བསྐྱེད་དམ་བཅའ་གཅིག་ནི་ཆོས་ལུགས་ཚང་མ་འཆམ་མཐུན་ཡོང་རྒྱུ་དེ་ཡིན་པ་དང་། ལྟ་གྲུབ་ཀྱི་ཆ་ནས་ཆོས་ལུགས་མི་འདྲ་བ་ཁག་བཤད་མི་དགོས་པར། སངས་རྒྱས་ཀྱི་ཆོས་ནང་ཁོངས་སུའང་གྲུབ་མཐའ་མི་འདྲ་བ་མང་པོ་ཡོད་ནའང་། ཆོས་ལུགས་ཚང་མས་བྱམས་བརྩེའི་བསླབ་བྱ་གཙོར་འདོན་གནང་གི་ཡོད་ཅིང་། ངོས་ཀྱི་མི་ཚེའི་རིང་བོད་ཀྱི་གནས་སྟངས་དེ་ཧ་ཅང་དཀའ་ཉེན་གྱི་གནས་སུ་གྱར་ཡོད་མོད། ད་ལྟ་བོད་ཀྱི་རིག་གཞུང་བོད་ནང་དུ་རྒྱུན་འཛིན་གནང་ཐུབ་ཡོད་པ་མ་ཟད། དམིགས་བསལ་རྒྱ་ནག་དང་དེ་ལ་དོ་སྣང་རྒྱ་ཁྱབ་ཏུ་འཕེལ་བཞིན་པར་ཏཱ་ལའི་བླ་མས་གང་འཚམ་ཕན་ཐོགས་བྱུང་ཡོད་པའི་ཐོག་ནུབ་ཕྱོགས་ཀྱི་གྲོགས་པོ་མང་པོས་ཀྱང་ངོས་ཀྱི་བསམ་བློ་ལ་དོ་ཁུར་ཆེན་པོ་གནང་གི་ཡོད་པས། ངོས་ནས་ནམ་རྒྱུན་འགྲོ་བ་མིའི་རིགས་ཞེས་བཤད་བསྡད་ཀྱི་ཡོད་མ་གཏོགས། ང་ཚོ་ནང་པ་གཅིག་པུ་གི་སྐོར་ནམ་ཡང་བཤད་བསྡད་ཀྱི་མེད་པར། འགྲོ་བ་མི་ཚང་མ་གཅིག་པ་དང་སྤུན་མཆེད་ཕོ་མོ་ཡིན་པ་གི་ཁར། གཟུགས་པོའི་གྲུབ་ཚུལ་གྱི་ཆ་ནས་ཀྱང་ང་ཚོ་ཚང་མ་གོ་ལ་འདིར་འཚོ་བ་གི་སྤུན་མཆེད་ཕོ་མོ་ཡིན་པར་བརྟེན། ཆོས་ལུགས་ཀྱི་མིང་ཐོག་ནས་ཕན་ཚུན་གྱི་བར་རྩོད་རྙོག་ཡོང་བར་དགོས་དོན་མེད་ཅེས་བཀའ་སྩལ་གནང་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་5་པའི་ནང་རྒྱ་གར་གྱི་གཅེར་བུ་བའི་ཆོས་ལུགས་ཀྱི་བླ་མ་ལོ་ཀེཤ་མུ་ནི་དང་། སིག་ཆོས་ལུགས་ཀྱི་གུ་རུ་རན་ཇིད་སིང་། ཧིན་རྡུའི་ཆོས་ལུགས་ཀྱི་བླ་མ་མ་ཧེན་དྲ་ན་ཝེལ་ཁེ་ཤར་བཅས་ལ་མཇལ་ཁ་བསྩལ་ཞིང་། ཕན་ཚུན་གྲོས་མོལ་གྱི་ལམ་ནས་འཛམ་གླིང་ཞི་བདེ་བསྐྲུན་དགོས་པ་མ་གཏོགས། མཚོན་ཆ་ལ་བརྟེན་ནས་ཞི་བདེ་ཡོང་བའི་ལས་དོན་ཞིག་བྱེད་ཐུབ་ཀྱི་མེད་པ་༸གོང་ས་མཆོག་གིས་བཀའ་གནང་ཡོད་པ་རེད། दलाई लामा जी से दिल्ली से आया हुआ དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་ཁ་ཞུ་རྒྱུ་བྱུང་བ་དེ་ཧ་ཅང་གི་སྐལ་བ་བཟང་ཞིང་། ང་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་རིང་མིན་རྒྱ་གར་རྒྱལ་ས་ལྡི་ལིར་ཆོས་ལུགས་འདྲ་མིན་གྱི་ཚོགས་འདུ་ཞིག་བསྐོང་འཆར་ཡོད་པ་དེའི་སྟེང་དུ་ཚོགས་མགོན་དུ་ཆིབས་བསྒྱུར་བསྐྱང་རྒྱུའི་སྐྱབས་འཇུག་ཞུས་པ་ཡིན། གང་ཡིན་ཟེར་ན། ད་ལྟའི་དུས་འདི་འཛམ་གླིང་ནང་དམག་འཁྲུག་བྱུང་རྐྱེན་གོ་མཚོན་བེད་སྤྱོད་མང་བས། ཚོགས་འདུ་དེ་ལྟ་བུ་ཞིག་བསྐོང་རྒྱུ་ཧ་ཅང་གི་གལ་འགངས་ལ་གཟིགས་ཏེ། ཚོགས་འདུའི་སྟེང་༸གོང་ས་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱང་རྒྱུའི་ཆེད་དེ་རིང་བཞུགས་སྒར་དུ་ཡོང་བ་ཡིན། दलाई लामा जी से मिलकर के उनसे अनुरोध किया है। ང་ཚོས་ཧིན་རྡུའི་ཆོས་ལུགས་ནང་འཛམ་གླིང་ཡོངས་ནས་ཁྱིམ་ཚང་ལྟ་བུར་ངོས་འཛིན་གྱིས། འགྲོ་བ་མིའི་རིགས་ཡོངས་རྫོགས་ང་ཚོའི་ནང་མི་ལྟ་བུར་ངོས་འཛིན་ཞུ་གི་ཡོད། ལོ་མང་ནས་བཟུང་ཕྱི་རྒྱལ་ཡུལ་གྲུ་ཁག་དང་ལྷག་པར་ཨེ་ཤི་ཡའི་ཡུལ་གྲུ་འདྲ་མིན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་དང་། དེ་བཞིན་གསུང་ཆོས་ཞུ་བར་བཅར་མཁན་གྱི་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་ལ། ཐའེ་ཝན་དང་ཝེད་ནམ། སིང་ག་པོར་དང་མ་ལེ་ཤི་ ཤི་ཡ། ཨིན་ཌོ་ནེ་ཤི་ཡ། སོག་ཡུལ་དང་ཀོ་རི་ཡ་སོགས་ནས་བཅར་བའི་སྡེ་ཁག་སོ་སོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་སྩལ་གནང་མཛད་བཞིན་ཡོད་ཅིང་། ལོ་འཁོར་མའི་རིང་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་དང་ལས་དོན་སྙན་སེང་ཆེད་གནད་ཡོད་མི་སྣ་དང་མི་མང་མཇལ་བཅར་ཞུ་མཁན་བསྟུད་མར་བྱུང་བཞིན་ཡོད་པ་རེད། Only one wish is can see His Holiness Dalai Lama. ༸གོང་ས་མཆོག་ལ་མཇལ་རྒྱུ་བྱུང་བ་དང་ཁོང་གི་རྩ་ནས་གསུང་ཆོས་ཞུ་རྒྱུ་བྱུང་བར་ང་རང་ཧ་ཅང་དགའ་པོ་བྱུང་བ་མ་ཟད་བསོད་ནམས་ཆེན་པོ་ཚོར་གྱི་འདུག་༸གོང་ས་མཆོག་ཐག་རིང་ནས་མཐོང་མ་ཐག་ང་ཚོ་དགའ་ཚོར་གྱིས་རང་དབང་མེད་པར་ངུ་ཤོར་གྱི་འདུག Asia teaching by Holiness is very good. ༸གོང་ས་མཆོག་གིས་ཨེ་ཤེ་ཡའི་མི་རིགས་ཚོར་དམིགས་པའི་གསུང་ཆོས་དེ་ཧ་ཅང་ཕན་ཐོགས་ཆེན་པོ་མཐོང་སོང་ལ། རྩ་བའི་ཁོང་གིས་གསུངས་པ་སྟོང་ཉིད་སྙིང་རྗེ་ཟུང་འབྲེལ་དགོས་པ་བཀའ་ཕེབས་སོང་བས། སྙིང་རྗེ་ནི་ཁྱི་དང་ཞི་མི་ཚུན་ཆད་ཀྱི་སེམས་ཅན་ཀུན་ལ་དམིགས་པ་ཞིག་ཡིན་པར་བརྟེན། ང་རང་གིས་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་དང་སོ་སོ་ཡར་རྒྱས་བཏང་འདོད། ཕྱི་ལོ་2023ལོ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཞུའི་ཆེད་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་འདྲ་མིན་གྱི་གཞུང་འབྲེལ་དཔོན་རིགས་དང་གྲོས་ཚོགས་ཀྱི་འཐུས་མི་སོགས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ཤིང་། ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཧན་སི་གར་པོ་ཊིང་ལགས་ཀྱིས་མཇལ་ཁ་ཞུས་ཤིང་། གཞན་ཡང་ཧྥ་རན་སི་གྲོས་ཚོགས་ཀྱི་འཐུས་མི་དང་རྒྱ་གར་གྲོས་ཚོགས་ཀྱི་འཐུས་མི། སུའེ་ཌེན་གྲོས་ཚོགས་ཀྱི་འཐུས་མི། ཨོ་སི་ཀྲི་ལི་ཡ་གྲོས་ཚོགས་ཀྱི་འཐུས་མི། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆུང་ཞིག་དང་མེག་སི་ཁོ་དང་ལི་ཐུ་ཨེ་ནི་ཡ་རྒྱལ་ཁབ་བཅས་ཀྱི་གྲོས་ཚོགས་འཐུས་མི་ཡི་ཚོགས་ཁག་དང་མཇལ་འཕྲད་གནང་ཡོད་པ་རེད། ༸གོང་ས་མཆོག་གིས་ནང་ཆོས་ཀྱི་སྐུ་ཚབ་མཚོན་པ་དང་བོད་ཕྲུག་རྒྱ་ནག་གི་སློབ་གྲྭ་ཁག་ཏུ་བཅུག་བཞིན་པ་དེ་དང་། བོད་མི་ཀུན་གྱི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་དགོས་ཤིང་། རྒྱ་ནག་དམར་གཞུང་དང་ང་ཚོའི་བར་འབྲེལ་ལམ་བཟང་པོ་དང་དྲང་པོ་དགོས་པ་གི་ཐོག་འབྲེལ་ལམ་དེ་ངེས་པར་འགྲོ་བ་མིའི་ཐོབ་ཐང་གཞི་རྩ་ལ་བཞག་སྟེ། ང་ཚོས་རྒྱ་ནག་དམར་པོའི་གཞུང་གིས་རྒྱ་ནག་ནང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དགོས་ལུགས་གསལ་བོར་བཟོ་དགོས་པ་རེད་ཅེས་འགྲེལ་བརྗོད་གནང་སོང་། ང་ཚོས་བོད་མི་དང་བོད་དོན་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡོད་པ་མ་ཟད། ཧྥ་རན་སིས་བོད་དོན་རྒྱབ་སྐྱོར་བྱེད་བཞིན་པ་དང་བྱེད་དུ་དགོས་ངེས་ཡིན་པ་སོགས་གསལ་སྟོན་བྱ་རྒྱུ་ཧ་ཅང་གལ་ཆེན་ལ་བརྟེན། བོད་མི་ཚོར་ཐུག་འཕྲད་དང་རྒྱབ་སྐྱོར་མཚོན་པར་ཡོང་བ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་ཅིང་། अपनी मदर के पास बच्चे के साथ जाता है, उसको बहुत खुशी मिलती है। ཕྲུ་གུ་ལོ་ཆུང་ཚོ་ཡུན་རིང་ཕ་མ་དང་ཁ་བྲལ་ཏེ་ཕ་མ་ཐུག་དུས་ཀྱི་དགའ་སྣང་ཇི་བཞིན། ང་ཚོར་མི་དཀྱུས་མ་ཟིག་གོང་ས་མཆོག་ལྟ་བུའི་ཆོས་ཀྱི་བྱིན་རླབས་འབར་བ་གི་རླབས་ཆེན་གྱི་སྐྱེས་བུ་ཟིག་དང་མཇལ་སྐབས་བཤད་མི་ཤེས་པ་གི་དགའ་ཚོར་ཆེན་པོ་ཟིག་ཡོང་གི་འདུག་ཅིང་། གོང་ས་མཆོག་ནི་བོད་མིའི་དབུ་ཁྲིད་དང་རྒྱ་གར་ནང་གི་ཆོས་ཕྱོགས་ཀྱི་དབུ་ཁྲིད་ཟིག་ཙམ་མིན་པར། འཛམ་གླིང་ཡོངས་སུ་བྱམས་བརྩེ་སྤེལ་ཏེ་གུས་བརྩི་ཐོབ་པ་གི་དབུ་ཁྲིད་རླབས་ཆེན་ཟིག་ཡིན་པས། ང་ཚོ་གྲོས་ཚོགས་འཐུས་མི་གི་ཚོགས་ཆུང་གི་ཚོགས་མི་ཚོར་ཧ་ཅང་གི་སྐལ་བ་བཟང་བོ་ལྡན་སོང་ཞེས་འགྲེལ་བརྗོད་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ན་མཐོ་པོར་ཕེབས་བཞིན་པའི་སྐབས། མ་འོངས་པའི་༸གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་གིས་ཐེ་བྱུས་མི་འབྱུང་བའི་ཆེད། འཛམ་གླིང་མང་པོའི་ཡུལ་གྲུའི་རྒྱལ་ཁབ་ཀྱི་གཞུང་དང་གྲོས་ཚོགས། ནང་པའི་ཚོགས་སྡེ་འདྲ་མིན་གྱིས་གྲོས་ཆོད་རིམ་པ་བཞག་པ་བྱུང་ཡོད་པ་ལྟར། སྔ་ལོ་ཉི་ཧོང་དང་སུའེ་ཌེན་སོགས་ཡུལ་གྲུ་མང་པོའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་བོད་རྒྱ་གྲོས་མོལ་བསྐྱར་གསོ་དགོས་པ་སོགས་ཀྱི་ཐད་གྲོས་འཆར་བཏོན་ཞིང་གྲོས་ཆོད་བཞག་པ་སོགས་བྱུང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཀུན་ལ་འདྲ་མཉམ་དང་དམག་འཁྲུག་མི་ཡོང་བ། ཤེས་ཡོན་གོང་མཐོར་སྤེལ་དགོས་པ་དུས་ནས་དུས་སུ་བཀའ་སློབ་སྩལ་གནང་མཛད་ཀྱི་ཡོད་ཅིང་། ལྷག་པར་དུ་གཞོན་སྐྱེས་འགོ་ཁྲིད་རྣམས་ལ་བྱམས་བརྩེ་དང་ལྡན་པའི་སྤྱི་ཚོགས་བསྐྲུན་རྒྱུར་བཀའ་སློབ་ཡང་ཡང་གནང་གི་ཡོད་པ་རེད། དཔེར་ན། སྔ་ལོ་ཕྱི་ཟླ་3པའི་ནང་ཧར་ཝརཌ་གཙུག་ལག་སློབ་ཆེན་གྱི་ཚོང་ལས་ཤེས་ཡོན་སྡེ་ཚན་གྱི་ནང་གི་བདེ་སྐྱིད་ཚོད་ལྟའི་ཞིབ་འཇུག་ཁང་གི་ངེས་སྟོན་པ་དང་སློབ་དཔོན་ཆེན་མོ་ཨར་ཐར་སི་བྷྲུག་ལགས་ཀྱིས་གཙོས་པའི་གཙུག་ལག་སློབ་ཁང་དེ་ཡི་དགེ་ལས་སློབ་ཕྲུག་བཅས་ཁྱོན་མི་གྲངས་25མཉམ་ཞུགས་ཀྱི་ཐོག་ནས་འགོ་ཁྲིད་དང་བདེ་སྐྱིད་ཞེས་པའི་བརྗོད་གཞིའི་ཐོག་ཉིན་གྲངས་གཉིས་ཀྱི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཚོགས་འདུ་ཞུས་ཡོད་པ་རེད། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བོད་ཁང་གིས་གོ་སྒྲིག་ཞུས་པའི་ནཱ་ལེནྡྲ་གཙུག་ལག་རབ་འབྱམས་པ་ཡི་སློབ་ཐོན་སློབ་མ་གཙོ་བོ་གྱུར་བའི་ཕྱི་རྒྱལ་ཡུལ་གྲུ་ཁག་40ཙམ་ནས་ཕེབས་པའི་འབྲེལ་ཡོད་སློབ་མ་500ལྷག་ལ་དམིགས་བསལ་མཇལ་ཁ་དང་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་དང་དྲི་བར་བཀའ་ལན་སྩལ་གནང་མཛད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་སྤྱི་དང་ཡང་སྒོས་སུ་བོད་མི་རིགས་ཧི་མ་ལ་ཡའི་མང་ཚོགས་ལ་ཆོས་ཕྱོགས་ཀྱི་མཛད་པ་དང་མི་རིགས་སྤྱི་ཡི་བདེ་རྩའི་ཆེད་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པར་ངོས་འཛིན་ཆེ་བསྟོད་ཀྱི་གཟེངས་རྟགས་རྒྱུན་ཆད་མེད་པར་ཕུལ་བཞིན་ཡོད་ཅིང་། འདས་ལོར་མཚོན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨེ་ཤེ་ཡ་ནང་དུ་ནོ་བེལ་ཞི་བདེའི་གཟེངས་རྟགས་དང་མཚན་མཉམ་དུ་བརྩི་སྲོལ་ཡོད་པ། ཧྥི་ལི་པིན་སི་གི་སྲིད་འཛིན་རེ་མོན་མག་སེ་སེ་ཨེ་ཝར་ཞེས་པའི་མཚན་ཐོག་ནས་གཟེངས་རྟགས་ཤིག་ཕྱི་ལོ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་མི་རིགས་སྣེ་ཁྲིད་དེ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱིས་བོད་མི་ཚོར་མི་ཚེའི་ལམ་སྟོན་དང་བློ་སྟོབས་བསྐྲུན་གནང་མཛད་པར་ངོས་འཛིན་གྱིས་༸གོང་ས་མཆོག་ལ་ཕུལ་ཡོད་པ་དེ། སྔ་ལོ་གཟེངས་རྟགས་དེ་གནང་འགོ་བཙུགས་ནས་མི་ལོ་65འཁོར་བའི་དུས་དྲན་དང་བསྟུན། གཟེངས་རྟགས་ཐེབས་རྩ་ཁང་གི་འགན་འཛིན་སུ་ཟན་ཨེ་ཧྥན་ལགས་ཆེད་དུ་བཞུགས་སྒར་རྡ་རམ་ས་ལར་བཅར་ནས། གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ཏུ་དངོས་སུ་ཕུལ་ཡོད་པ་རེད། And the Dalai Lama was the youngest recipient of the Ramon Magsaysay back in 1959. ༸གོང་ས་མཆོག་གིས་ཕྱི་ལོ་1959གི་ལོར་གཟེངས་རྟགས་འདི་བཞེས་དུས། ལོ་རྒྱུས་ཀྱི་ནང་གཟེངས་རྟགས་འདི་བཞེས་མཁན་དགུང་ལོ་ཆུང་ཤོས་དེ་ཆགས་ཀྱི་ཡོད་ཅིང་། ང་ཚོ་ལ་མཇལ་ཁ་གི་དམིགས་བསལ་གོ་སྐབས་འདི་ཟླ་ཤས་ཀྱི་སྔོན་ནས་གོ་སྒྲིག་གནང་ཡོད་པ་དང་། གོ་སྐབས་འདི་བྱུང་བར་ང་ཚོ་ཧ་ཅང་དགའ་བོ་བྱུང་ཞེས་དང་། ཡང་ཁོང་གིས་༸གོང་ས་མཆོག་གིས་སྐུ་ཚེ་ཧྲིལ་བོར་ཞི་བདེ་དང་བྱམས་བརྩེའི་བསླབ་བྱ་རྐྱང་རྐྱང་གནང་བ་ནི། འཛམ་གླིང་ལ་དགོས་གལ་ཧ་ཅང་ཆེན་པོ་ཆགས་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ཕྱོགས་མཚུངས་དབྱིན་ཡུལ་དུ་ཡོད་པའི་ཤཀྱ་དྷ་ར་ཛེ་ཏ་ཐེབས་རྩ་ཚོགས་པ་ཞེས་པ་དེ་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཛམ་གླིང་ཞི་བདེ་དང་ཆོས་ལུགས་མཐུན་སྒྲིལ་བཅས་ཀྱི་རླབས་ཆེན་གྱི་མཛད་རྗེས་ལ་ངོས་འཛིན་ཞུ་ཕྱིར། ཐེབས་རྩའི་འཐུས་མི་དབྱིན་ཡུལ་སྐུ་ཚབ་དོན་ཁང་དུ་བཅར་ནས་༸གོང་ས་མཆོག་ལ་འབུལ་རྒྱུའི་གཟེངས་རྟགས་དེ་ཕུལ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདས་པའི་ལོ་འདིའི་ནང་བརྟན་བཞུགས་རྒྱས་པ་ཁག་དྲུག་འདེགས་འབུལ་ཞུས་ཏེ། སྐུ་ཚེ་ཞབས་པད་མི་འཇིག་ཁམས་སུ་བརྟན་པའི་གསོལ་འདེབས་ཞུས་ཡོད་ཅིང་། དེ་ཡང་སྔ་འགྱུར་རྙིང་མའི་ཆོས་བརྒྱུད་འཛིན་པ་ཡོངས་དང་རྡ་ས་རིགས་ལམ་སློབ་གཉེར་མ་ལག་གཉིས། སེར་བྱེས་ཧང་སྟོང་ཁང་ཚན། བོད་མིའི་ཚོང་ལས་སྡེ་ཚོགས། གཙང་སྟོད་ལྷ་ངམ་ཕུན་གསུམ། དབུས་བོད་མིའི་སྒྲིག་འཛུགས། ཞིང་གཤེགས་དམ་པ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཡི་ཆོས་ཚོགས། ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་། ལ་དྭགས་ནང་པ་དང་དགོན་པ་ཚོགས་འདུ་བཅས་ཀྱིས་ཆོ་ག་འདྲ་མིན་གྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཤིང་། དཔལ་སྔ་འགྱུར་རྙིང་མའི་བརྟན་བཞུགས་སྐབས། དེང་སང་འཛམ་གླིང་ནང་དུ་འགྱུར་བ་ཤུགས་ཆེར་འགྲོ་བཞིན་པ་དང་འབྲེལ། བོད་ཀྱི་བདེན་མཐའ་གསལ་ཞིང་། བོད་རྒྱ་ཧོར་གསུམ་ཚང་མར་བསྟན་པའི་ཞབས་འདེགས་སྒྲུབ་སྙམ་པའི་ཐུགས་ཤུགས་སྐྱེད་བཞིན་ཡོད་ཅེས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ད་གང་ལྟར་དེ་རིང་ཁ་སང་ད་འཛམ་བུ་གླིང་འགྱུར་བ་ནི་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག། བྱས་ཙང་ཀ་ངའི་མི་ཚེ་འདིའི་ནང་ལོགས་ལ་དཀའ་ངལ་ཆེན་པོ་མྱོང་ཡག་གི་ལེའུ་འདི་རྫོགས་པའི་བཟོ་ཞིག་འདུག། ད་དངོས་གནས་དྲང་གནས་ཀྱི་རིམ་པས་རིམ་པས་ཀྱི་འཛམ་བུ་གླིང་མི་མང་གི་གོ་རྟོགས་དེ་ཆེ་རུ་ཕྱིན། ཨ་ནི་དངོས་ཡོད་གནས་ཚུལ་འདི་ཇེ་གསལ་ཇེ་གསལ་ཕྱིན་པའི་ཁ་ཐུག་ལ་བོད་ཀྱི་བདེན་མཐའ་ཁོ་གསལ་ཡོང་ཡག་ཅིག་ཆགས་ཡོང་གི་འདུག་ག། བོད་ཀྱི་བདེན་མཐའ་གསལ་ཟེར་ནས་ངས་དེ་རང་བཙན་སྐད་ཆ་བཤད་ཀྱི་ཡོད་མ་རེད། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་བདེ་སྐྱིད་འདི་བོད་རང་གི་དཔེ་བདག་པོ་གཙང་མ་རྒྱབ་ཐུབ་ཡ་ཞིག་གི་རང་སྐྱོང་མིང་དོན་མཚུངས་པ་དེ་འདྲ་ཞིག་གི་ཐོག་ནས་ཨ་ནི་རྒྱ་ཧོར་བོད་གསུམ་ཚང་མ་ལོག་ལ་ཡ་ངས་དེ་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་ཞིག་གི་སེམས་ཤུགས་སྐྱེ་བསྡད་ཀྱི་ཡོད། འདས་པའི་ལོ་དེའི་ནང་བོད་ནང་དུ་གནས་ཚུལ་དོ་སྣང་བྱེད་དགོས་པ་མང་པོ་བྱུང་བའི་ནང་ནས་གལ་ཆེན་འགའ་ཤས་ནི། རྒྱ་ནག་གཞུང་གིས་བོད་ནང་དུ་བོད་ཀྱི་མི་རིགས་རྩ་མེད་བཟོ་གཞི་ཡི་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཁྲིམས་ཡིག་ལག་བསྟར་བྱས་པ་དང་། གཞུང་གི་ཡིག་ཆ་ཁག་ཏུ་བོད་ཀྱི་མིང་འདི་དབྱིན་སྐད་ནང་དུ་ཊི་བེཊ་ཞེས་པ་ནས་རྒྱ་སྐད་ཀྱི་ཐ་སྙད་ཤིས་ཙང་ལ་བསྒྱུར་པ། དེ་བཞིན་བོད་ནང་དུ་གཏན་འཇགས་སློབ་གྲྭའི་ནང་བོད་ཕྲུག་ཁྲི་ཚོ་མང་པོ་བཙན་ཤེད་ཀྱིས་བཅུག་པའི་གནས་ཚུལ་འདིར་རྒྱལ་ཚོགས་དང་ཨ་མི་རི་ཀའི་གཞུང་གིས་གཙོས་པའི་རྒྱལ་ཁབ་མང་པོས་དོ་སྣང་བྱས་པ་འདི་ཆགས་ཡོད་པ་རེད། གནད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གཞུང་གིས་བོད་ཀྱི་མིང་ཙམ་ཡང་མེད་པ་བཟོ་ཐབས་བྱེད་ཀྱི་ཡོད་པའི་ཐབས་ཇུས་གསར་པ་ཞིག་ལག་བསྟར་བྱེད་པར་ངོས་འཛིན་གནང་བཞིན་ཡོད་པ་རེད། ད་དབྱིན་ཇིའི་ནང་ནས་ཊི་བེཊ་ཟེར་བོད་ཟེར་ཡ་དེ་བོད་ཡོངས་སུ་རྫོགས་པ། བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་གི་བོད་ས་ཆ་དེ་ལ་ནི་བོད་ཟེར་ཡ། ད་ཊི་བེཊ་ཟེར་ཡ་མིང་དེ་ཡོད་རེད། དེ་འདི་ག་ལ་ད་རྒྱ་ནག་གི་ཤིས་ཙང་ཟེར་དེ་གང་ལ་ཨ་ནི་ད་རྒྱ་ནག་གི་ངོས་འཛིན་བྱེད་ཡ་གི་བོད་རང་སྐྱོང་ལྗོངས་གཅིག་པུ་མཐའ་གོ་གི་ཡོད་མ་རེད། ད་དེ་དམིགས་ཡུལ་དེ་གསལ་བོ་རེད། བོད་ཟེར་ཡ་དེ་ཨ་ནི་དུམ་བུ་ཡིན་ནི། བོད་གི་ད་མདོ་སྟོད་སྨད་གཉིས་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ས་ཆ་མང་པོ་ཅིག་ཨ་ནི་ཅིག་ད་ལྟ་ཤིས་ཙང་ཟེར་ཡ་དེ་ནང་ན་མེད་ཡ། ཨ་ནི་ཤིས་ཙང་ཆུང་རུ་བཟོ་གི་ཡོད་ཡ་དེ་ད་གསལ་བོ་རེད། དེ་དམིགས་ཡུལ་དེ་རེད། ཆབ་སྲིད་གི་དགོས་མཁོ་དབང་གི་དེ་འདྲ་ཟེར་རྒྱུ་དེ་གསལ་བོ་རེད། We're also concerned by reports of the spread of mass DNA collection to Tibet. དེ་མིན་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཆེས་སྡུག་པོ་ཡོད་པར་འགྲོ་བ་མིའི་ཐོབ་ཐང་ཐད་ལྟ་ཞིབ་བྱེད་མཁན་གྱི་ཚོགས་སྡེ་ཁག་དང་ཉམས་ཞིབ་སྡེ་ཁག་གིས་སྙན་ཐོ་བཏོན་པའི་ཁག་ནང་གསལ་སྟོན་གནང་ཡོད་ཅིང་། བོད་མིའི་ཐོག་ལྟ་སྲུང་ནན་པོ་བྱས་ཏེ་བོད་མི་གང་བྱུང་འཛིན་བཟུང་བྱས་པ། རྒྱལ་མཚམས་བརྒལ་བའི་དྲག་གནོན་བྱས་པའི་གནས་ཚུལ་བཅས་བྱུང་ཡོད། My opinion, I think the broadest reason for it is social control. དེ་བཞིན་བོད་ནང་དུ་བོད་མི་ས་ཡ་3་དང་འབུམ་5་ལྷག་གི་ཁྲག་རིགས་རྒྱུ་རྫས་བསྡུ་ལེན་བྱས་པ་དང་། བོད་མིའི་མིག་རིལ་གྱི་པར་རིས་བླངས་ཏེ་བོད་མི་ཚོར་ལྟ་ཞིབ་དང་དོ་དམ་བྱེད་བདེ་རུ་བཟོ་བཞིན་པ་ཉམས་ཞིབ་ཀྱི་གྲུབ་དོན་ཁག་ཅིག་ནས་ཤེས་རྟོགས་བྱུང་ཡོད་པ་རེད། སྤྱིར་རྒྱ་ནག་གཞུང་གིས་བོད་ནང་ཆོས་དང་རང་དབང་ལ་རྡོག་རོལ་བཏང་པ་ནི་ལོ་འདིའི་ནང་གི་གནས་ཚུལ་གསར་པ་འདི་འདྲ་གང་ཡང་མིན་ནའང་། འདིར་ཐབས་ཇུས་འཛིན་སྟངས་ཆ་ནས་རྒྱ་ནག་གཞུང་གིས་བོད་ནང་བཀའ་ཁྱབ་ཡིག་ཆ་ཨང་19་ཞེས་པ་ལག་བསྟར་བྱས་པ་ནི་ད་བར་ཆོས་དད་རང་དབང་ལ་རྡོག་རོལ་གཏོང་བཞིན་པ་དེ་རྒྱ་ནག་གཞུང་གི་ཁྲིམས་མཐུན་བཟོ་ཐབས་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་ཀྱི་ཡོད་ལ། འདི་འབྲེལ་ཉི་ཧོང་ནང་ཚོགས་འདུ་ཆེན་པོ་ཞིག་འཚོགས་པའི་ཐོག་ལ་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད། དེ་ན་ཉི་ཧོང་གི་དགོན་པའི་ཁག་ནང་ལོགས་ལ་འདི་འདྲའི་གི་བསམ་ཚུལ་ཡོང་མཁན་འདི་འདྲའི་ཤུགས་ཆེན་པོ་ཡོད་རེད། ད་ལྟའི་ཆ་དེ་ཡིན་པ་ནི་ད་ཅི་ཁོ་རང་གིས་ལབ་པ་ནང་བཞིན་གྱི་རྒྱ་ནག་གི་དམར་ཤོག་འདི་ཆོས་ལ་དད་པ་བྱེད་ཀྱི་ཡོད་མ་རེད། ཆོས་ལ་དད་པ་བྱེད་ཀྱི་མེད་བཞིན་དུ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དང་དེ་འདྲའི་གདམ་ཡས་ལ་ཁོ་ཚོས་ཀྱི་དབང་ཚད་ཡོད་ཞེས་ལབ་པ་རེད་ཅེ་ན། ཨ་ནི་ནང་པ་ཚང་མ་ལ་ཁོ་ཚོས་མཐོང་ཆུང་བྱེད་ཀྱི་ཡོད་པ་དེ་གཅིག་པ་རེད་ཞེས་དེ་འདྲ་ལབ་དགོས་འདུག་འདི་བསམ་བློ་ཡོད་རྒྱུ་དེ་ཤུགས་ཆེན་པོ་རེད། འདས་ལོའི་ནང་བོད་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཚགས་བྱས་པ་དང་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བའི་ཉེས་མིང་འོག་བོད་མི་གང་བྱུང་འཛིན་བཟུང་བྱས་པ་བྱུང་ཡོད་ལ། ས་གནས་དགོན་སྡེ་ཁག་ཏུ་དགེ་བཙུན་རྣམ་པར་བཙན་བཀའ་བཏང་ནས་རྒྱ་ནག་གི་རྒྱལ་སྟོན་དུས་ཆེན་སྲུང་བརྩི་བྱེད་བཅུག་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། དཔེར་ན་ལྷ་སར་བོད་ཀྱི་ལོ་གསར་སྐབས་དང་དགའ་ལྡན་ལྔ་མཆོད། ལྷ་བབས་དུས་ཆེན་སོགས་ལ་བོད་མི་ཚོ་མཆོད་མཇལ་འགྲོ་བའི་སྐབས་ལྟ་བཤེར་དང་ཐོ་འགོད་དམ་དྲག་བྱས་ཡོད་ཅིང་། རྒྱ་ནག་གཞུང་གི་ལས་བྱེད་དང་དེ་དག་གི་ནང་མི་ཚོར་མཆོད་མཇལ་ལ་བསྐྱོད་མི་ཆོག་པའི་དམ་དྲག་བྱས་འདུག། ཡང་རྒྱ་ནག་གཞུང་གི་ལས་བྱེད་གསར་པར་འཛུལ་ཞུགས་བྱེད་མཁན་ཚོར་གོང་ས་མཆོག་དང་ཁ་བྲལ་ལ་ངོ་རྒོལ་དགོས་པ་ཆ་རྐྱེན་གཙོ་བོར་བཏོན་པའི་གནས་ཚུལ་ཐེངས་མང་བྱུང་ཡོད་པ་རེད། དཔེར་ན་མགོ་ལོག་བ་ཡན་དགོན་པའི་དགེ་འདུན་པ་ཚོར་ཁ་བྲལ་ལ་ངོ་རྒོལ་དང་རྒྱ་ནག་གཅིག་གྱུར་ལ་ཁས་ལེན་དགོས་པའི་ས་ཡིག་བརྒྱབ་བཅུག་པ་དང། ནག་ཆུ་ཤན་རྩ་རྫོང་དང་སོག་རྫོང་གི་དགོན་པ་ཁག་ཏུ་གྲྭ་ཤག་ནང་ཞིབ་བཤེར་དང་ཁ་བྲལ་བར་ངོ་རྒོལ་དགོས་པའི་ས་ཡིག་བརྒྱབ་བཅུག་པ་སོགས་བྱས་པ་བཅས་ལ་བརྟེན་ནས། རྒྱལ་སྤྱིའི་ནང་རྒྱ་ནག་འདི་བཞིན་ཆོས་དད་རང་དབང་ཐད་རྡོག་རོལ་ཚབས་ཆེན་བྱེད་མཁན་ཁོངས་སུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ལོ་འཁོར་སྙན་ཐོ་བཏོན་པའི་ནང་མིང་འདོན་བྱས་ཡོད་པ་རེད། གཞིས་ཀ་རྩེ་གྲོང་ཁྱེར་དུ་གྲོང་གསེབ་དར་རྒྱས་ཞེས་པའི་ལས་འཆར་འོག་ས་མིག་554ལ་གཞུང་གི་ལས་ཀའི་ས་མིག་ཡོད་པའི་བརྡ་ཐོ་བཏང་ཡོད་པ་དང་། རྒྱ་ནག་གཞུང་གིས་ཏཱ་ལའི་ཁ་བྲལ་ལ་རྒྱབ་སྐྱོར་བྱེད་མཁན་དང་མགོ་གཉིས་མ། གཞུང་གི་ལས་ཀ་ལ་ཐོ་འགོད་བྱེད་མི་ཆོག་ཟེར་བརྡ་ཁྱབ་བཏང་པའི་གནས་ཚུལ་ཞིག་བྱུང་ཡོད་པ་རེད། འདས་ལོའི་ནང་དུ་བོད་མདོ་སྨད་ཀྱི་ས་ཁུལ་དུ་དུས་འཁོར་དབང་ཆེན་ཁག་ཅིག་གནང་ཞིང་། ཕྱི་ཟླ་7པའི་ནང་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་མང་ར་རྫོང་སྒོ་མང་གྲོང་ཚོ་དཀྱིལ་འཁོར་ཐང་དུ། སྐྱབས་རྗེ་བླ་མ་ཨ་ཏི་སྐལ་བཟང་བཀྲ་ཤིས་རྒྱ་མཚོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་རྒྱུར་རྒྱ་ནག་གཞུང་གིས་བཀག་འགོག་བྱས་པ་མ་ཟད། ས་གནས་ཡུལ་མི་ཚོའི་དྲ་ལམ་ཁག་ཏུ་དུས་འཁོར་དབང་ཆེན་དང་འབྲེལ་བའི་གནས་ཚུལ་ཁག་བརྒྱུད་སྤེལ་བྱས་ཡོད་པ་ཁག་ནག་བསུབ་གཏོང་བ་དང་། སྤྱི་ཚོགས་དྲ་ལམ་ཁག་ཏུ་ཞིབ་བཤེར་བྱས་པ་སོགས་གནས་ཚུལ་བྱུང་ཡོད་པ་རེད། ཡང་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་རྗེ་བླ་མ་གུང་ཐང་རིན་པོ་ཆེ་སྐུ་ཕྲེང་བདུན་པ་མཆོག་གིས་ཕྱི་ཟླ་9པའི་ནང་མདོ་ལྷོ་མཛོད་དགེའི་རྩྭ་ཐང་བྱིའུ་སྙིང་ཐང་དུ་དུས་འཁོར་དབང་ཆེན་ཐེངས་དང་པོ་གནང་བ་འདི་ནི་གྲགས་ཆེར་གྱུར་ཡོད་ཀྱང་། རྒྱ་ནག་གི་འབྲེལ་ཡོད་ཚན་པས་གློ་བུར་དུ་བརྡ་ཁྱབ་སྤེལ་ནས་ས་ཁུལ་གཞན་གྱི་སེར་སྐྱ་མང་ཚོགས་ཡོང་རྒྱུར་བཀག་སྡོམ་བྱས་ཡོད་པ་རེད། བོད་ནང་དུ་རྒྱལ་སྤྱིའི་གསར་འགོད་པ་འགྲོ་སྐྱོད་བྱེད་རྒྱུར་ཧ་ཅང་གི་དམ་དྲག་བྱེད་ཀྱི་ཡོད་ཅིང་། རེ་འགའ་འགྲོ་བཅུག་ཡོད་ཀྱང་། འདི་དག་རྒྱ་ནག་གཞུང་གིས་འགོ་ཁྲིད་བྱས་པའི་གསར་འགོད་པའི་ལྟ་སྐོར་ལས་རིམ་ཁོངས་སུ་མ་གཏོགས་ཐར་གྱི་མེད་པ་རེད། དེའི་ཁོངས་ནས་སྤེ་ན་སྐད་ཡིག་གི་གསར་ཁང་ཆེ་ཤོས། EFE གསར་འགོད་པ་ཇེ་སི་སན་ཐེ་ནོ་ཞུ་བ། ཕྱི་རྒྱལ་གྱི་གསར་འགོད་པ་ཁག་ཅིག་དང་མཉམ་དུ་རྒྱ་ནག་གཞུང་གི་གོ་སྒྲིག་འོག་བོད་དུ་བསྐྱོད་དེ། ལྷ་ས་ནས་གནས་ཚུལ་ཞིག་སྤེལ་བའི་ནང་། བོད་མི་རིགས་ཀྱི་མི་རབས་གསར་པ་བོད་ཕྲུག་འདི་དག་རྒྱ་ཡི་རིག་གཞུང་ནང་དུ་ཐིམ་ཚར་འདུག་ཅེས་སྡོམ་ཚིག་བརྒྱབ་འདུག། འདས་ལོ་གཅིག་གི་གནས་ཚུལ་གལ་ཆེ་ཤོས་གཞན་ཞིག་ནི་བོད་ནང་རྒྱ་ནག་གཞུང་གིས་བཙན་དབང་ཐོག་ནས་བོད་ཕྲུག་རྣམས་གཏན་འཇགས་སློབ་གྲྭའི་ནང་གཏོང་བཅུག་པ་དེ་ཡིན་ཞིང་། སློབ་གྲྭ་དེ་དག་ནང་ཕྱག་ལས་གནང་མཁན་བོད་མི་དགེ་རྒན་ཁག་ཅིག་གིས་བོད་ཕྲུག་ཚོས་བོད་ཀྱི་སྐད་ཡིག་དང་རིག་གཞུང་གི་གོམས་འདྲིས་སྐྱོ་རུ་འགྲོ་བཞིན་ཡོད་པ་དང་། མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་ཉེན་ཡིན་པ་འགྲེལ་བརྗོད་གནང་མཁན་བྱུང་ཡོད། དེ་ཡི་ཐད་ཨ་རིས་སྙན་ཐོ་བཏོན་པ་དང་། ཡུ་རོབ་གྲོས་ཚོགས་ཀྱིས་གྲོས་ཆོད་བཞག་པ། རྒྱལ་ཚོགས་ཀྱི་དམིགས་བསལ་རྟོག་ཞིབ་སྐུ་ཚབ་གསུམ་གྱིས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ། གཏན་འཇགས་སློབ་གྲྭ་མཚམས་འཇོག་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ད་ཉེ་བའི་ཆར་ལ་རྒྱ་ནག་གཞུང་གི་སྲིད་བྱུས་འདི་རྦད་ཁོ་ར་ད་ག་ལ་ང་ཚོས་ཀྱི་རྩ་བ་ལ་མ་བཙུགས་བྱས། ད་བོད་པའི་གི་སློབ་གྲྭ་ཁག་གི་གཞི་རྩ་སྤུ་གུ་ཆུང་ཆུང་འདི་ཚོ་ད་བྱིས་པ་ཀིན་ཌར་གྷར་ཌེན་ལབ་ཀྱི་འདུག་ཁོ་རང་ཚོ་ནས་ཡར་འགོ་བཙུགས་བྱས་ད་རྡོག་རྡོག་ད་ག་ན་ག་ལ་བ་རེད། བོད་པའི་གི་ད་མི་རིགས་འདི་རྩ་མེད་བཟོ་ཡ་གི་སྲིད་བྱུས་འདི་ཁོ་ཚོས་ད་དངོས་གནས་ཀྱི་ད་ལག་བསྟར་ཤུགས་ཆེན་པོ་ཅིག་བྱེད་བསྡད་པ་མཐོང་གི་འདུག། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་མང་པོའི་ནང་སྒེར་གཉེར་སློབ་གྲྭ་མང་དག་ཅིག་སྲིད་གཞུང་གི་ཤེས་ཡོན་སྲིད་བྱུས་འོག་ཏུ་འགྲོ་དགོས་པའི་བཀོད་ཁྱབ་ལ་བསྙད་དེ་སྒོ་རྒྱག་བཅུག་ཡོད་པ་མ་ཟད། ལོ་གཉིས་གོང་ལ་སྒོ་བརྒྱབ་ཟིན་པའི་མགོ་ལོག་དར་ལག་རྫོང་ཁོངས་ཀྱི་སེང་འབྲུག་སྟག་རྩེའི་སློབ་གྲྭ་ཐོག་མར་འཛུགས་མཁན་མཁན་པོ་འཇིགས་མེད་ཀུན་དགའ་རྒྱལ་མཚན་དང་སློབ་གྲྭའི་དགེ་རྒན་ཚོའི་འགྲོ་འདུག་སྤྱོད་གསུམ་ལ་མུ་མཐུད་ནས་དམ་དྲག་བྱེད་བཞིན་པའི་གནས་ཚུལ་འབྱོར་ཡོད། མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གྱིས་ཕྱི་ལོ་1993ལོར་གཏན་འབེབས་བྱས་པའི་རྨ་ལྷོ་ཁུལ་བོད་སྐད་ཡིག་བྱ་བའི་སྲོལ་ཡིག་ཟེར་བ་འགྱུར་བ་བཏང་སྟེ། དེ་སྔ་སྲོལ་ཡིག་རྙིང་པའི་ནང་དུ་གྲངས་ཉུང་མི་རིགས་ས་ཁུལ་དུ་མི་རིགས་ཀྱི་སྐད་ཡིག་གཙོ་བོར་དགོས་པའི་བརྗོད་དོན་ཁག་མེད་པ་བཟོས་ཏེ། ཚབ་ཏུ་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་དར་སྤེལ་དགོས་པ་བཟོས་ཏེ། སྔ་ལོ་སྤྱི་ཟླ་9པའི་ཚེས་1ནས་བཟུང་ལག་བསྟར་བྱེད་བཞིན་ཡོད་པ་རེད། ཡང་བོད་ཀྱི་སྐད་ཡིག་ལས་འགུལ་བ་རྒྱ་ནག་གི་བཙོན་ཁང་ནང་ལོ་4ཡི་བཙོན་འཇུག་མྱངས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་མགོ་ལོག་དར་ལག་རྫོང་དུ་སོང་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་དགོས་གལ་ཐད་གོ་རྟོགས་སྤེལ་ཐབས་བྱས་པར། རྒྱ་ནག་གཞུང་གིས་ཁོང་ལ་སུན་གཙེར་བཟོས་པ་དང་བརྙས་བཅོས་བྱས་པ། རྗེས་འདེད་བཏང་པ་སོགས་ཀྱི་གནས་ཚུལ་བྱུང་ཡོད་ལ། ཕྱི་ཟླ་10པའི་ནང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྐྱེ་རྒུ་མདོའི་ཡུལ་ཤུལ་ས་ཁུལ་དུ་རླངས་འཁོར་འཁྲུ་སའི་ཚོང་ཁང་ཞིག་སྒོ་ཕྱེ་བར། ཉེན་རྟོག་པས་དེབ་སྐྱེལ་གྱི་ཐོ་འགོད་ལས་དོན་གཉེར་མི་འདུག་ཟེར་ནས་སུན་གཙེར་དང་དོ་དམ་བཀག་སྐྱིལ། རྡུང་རྡེག་བཏང་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། ད་ཉེན་རྟོག་པ་གིས་དངོས་ཤུགས་བརྒྱུད་གསུམ་ནས་དེ་འདྲའི་གི་ཁོ་རང་ལ་ཡང་འཇིགས་སྐུལ་བྱེད་ཡ་དང་། ཁོ་རང་གི་ཁྲིམས་འགལ་གྱི་ལས་ཀ་གང་མེད་བྱས་མེད་པའི་ནས་ལས་མུ་མཐུད་ནས་དེ་འདྲའི་གི་ཨ་ནི་ཅིག་བརྙས་བཅོས་བཏང་བསྡད་ཡ་དེ། ཨ་ནི་རྒྱ་ནག་ཁོ་རང་ཚོ་གི་རྩ་ཁྲིམས་ཀྱི་སྒང་དེ་ཡིན་པ་ན་ཧ་ཅང་གི་ཨ་ནི་ཁྲིམས་འགལ་གྱི་ཉེན་ཚབས་ཆེན་པོ་ཅིག་ཆགས་བསྡད་པ་རེད། བོད་ནང་རྒྱ་ནག་གཞུང་གིས་ལྟ་སྤྱོད་མི་མཐུན་པའི་མི་སྣར་དམིགས་འབེན་དུ་བཅུག་ནས་དོགས་གཞིའི་གནས་ཚུལ་ཕྲན་བུ་བྱུང་མཚམས་འཛིན་བཟུང་གིས་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་མཁན་བརྗོད་དེ། ལོ་མང་རིང་བཙོན་འཇུག་གི་ཉེས་ཆད་བཀལ་གྱི་ཡོད་ཅིང་། སྔ་ལོར་མཚོན་ན་མདོ་སྨད་རྔ་བ་ཁུལ་ཁྱུང་མཆུ་རྫོང་ཚ་རུ་མ་ཡུལ་ཚོ་ནས་ཡིན་པ་བོད་རིགས་ན་གཞོན་ཚུལ་ཁྲིམས་ལགས་ཀྱི་ཁ་པར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་བ་བརྗོད་དེ་འཛིན་བཟུང་གིས་ཟླ་བ་2་ལྷག་རིང་བཀག་ཉར་རྗེས་ལོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེ་བཞིན་མཚོ་སྔོན་ཞིང་ཆེན་ཁོངས་ཀྱི་མགོ་ལོག་དར་ལག་རྫོང་གི་བོད་མི་མགོན་རྣམ་དང་མགོན་ཚེ། འཇིགས་མེད་བསྟན་འཛིན། དཔལ་ལྡན། བློ་ཆོས་རྣམ་རྒྱལ། ནོར་ནེ། སྐལ་བཟང་བཅས་མི་བརྒྱད་པོ་དར་ལག་རྫོང་ཉེན་རྟོག་པས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་རེད། སྤྱིར་བོད་ནང་དུ་དམ་དྲག་དང་གནས་ཚུལ་འགྲོ་རྒྱུག་ལ་བཀག་འགོག་བྱས་པའི་རྐྱེན་གྱིས་བོད་མི་ཆབ་སྲིད་བཙོན་པ་ག་ཚོད་ཡོད་མེད་གསལ་ཁ་མེད་པ་རེད། བོད་མི་60་ལྷག་ཙམ་ཡ་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བ་རང་གི་གནད་དོན་སྒང་ནས་ཨ་ནི་ཁོ་རང་ཚོས་ཟླ་བ་མང་པོ་དང་ལོ་མང་པོ་བསྟུད་མར་འདུག་བྱས་ནས་བཀག་ཉར་ཐེབས་པ་དང་། གསང་བའི་སྒང་ནས་བཀག་ཉར་ཐེབས་པ་དང་། ཨ་ནི་ཁྲིམས་ཀྱི་བརྒྱུད་རིམ་གང་ཡང་བརྒྱུད་མེད་པའི་སྒང་ནས་བཀག་ཉར་ཐེབས་པ་དེ་འདྲའི་གི་གནད་དོན་བྱུང་བསྡད་ཤག། འོན་ཀྱང་ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གིས་བོད་ནང་དམ་དྲག་ཆེ་རུ་བཏང་པ་དང་དོ་དམ་བཀག་སྐྱིལ་ཁང་དང་བཙོན་ཁང་ཁག་རྒྱ་སྐྱེད་བཏང་ཡོད་པ་ཡུ་རོབ་ནང་གི་RAND་ཞེས་པའི་ཁེ་མེད་ཉམས་ཞིབ་བསྟི་གནས་ཁང་གིས་སྙན་ཐོ་རྒྱས་པོ་ཞིག་བཏོན་པའི་ནང་གསལ་བཤད་བྱས་འདུག་ཅིང་། དེ་ཡི་ནང་ཟུར་བཀར་ནས་པར་ལེན་བྱས་པའི་གློག་འོད་ཀྱི་བཙོན་ཁང་དང་བཀག་སྐྱིལ་ཁང་གི་ས་གཞི་ཁག་པར་ལེན་བྱས་ཡོད་པ་རེད། བོད་ནང་དུ་རྒྱ་ནག་གཞུང་གིས་འཛུགས་སྐྲུན་དང་རྒྱ་སྐྱེད་ཀྱི་མིང་ཐོག་ནས་བོད་མིའི་ས་ཞིང་བཙན་འཕྲོག་བྱས་པ་དང་འབྲོག་པ་ཁག་ས་གནས་གཞན་དུ་སྤོ་བཅུག་པའི་གནས་ཚུལ་རིམ་པར་བྱུང་བཞིན་ཡོད་པ་རེད། དཔེར་ན་ཕྱི་ཟླ་5་པའི་ནང་ལ་མཚོ་སྔོན་ཞིང་ཆེན་རྨ་ལྷོ་ཁུལ་རེབ་གོང་རྫོང་གི་གྲོང་ཁྱེར་མི་དམངས་སྲིད་གཞུང་གིས་རེབ་གོང་གླིང་རྒྱ་སྡེ་བའི་ནང་དུ་ཆུ་མཛོད་འཛུགས་སྐྲུན་ཆེད། མི་མང་གི་ཞིང་ལས་འདེབས་རྩྭའི་སྡེ་བ་བདུན་གྱི་ས་ཞིང་ཕྱིར་བསྡུ་བྱ་རྒྱུའི་བཀོད་ཁྱབ་བཏང་ཡོད་པ་རེད། ཚེ་བཙོན་གྱི་ཉེས་ཆད་ཕོག་པའི་བོད་རིགས་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་ཀྱིས་ལོ་གཅིག་ནང་རྒྱ་ནག་གཞུང་གི་ལས་ཁུངས་དང་ཁྲིམས་ཁང་གི་སྒོ་ཁ་བཅས་སུ་ཞུ་གཏུག་དང་འབོད་སྐུལ་གྱི་ལས་འགུལ་ཐེངས་11་ཙམ་སྤེལ་ཡོད་ཅིང་། པར་ལེན་བྱ་རྒྱུར་བཀག་འགོག་དང་ཉེན་བརྡ་བཏང་པ། བཙན་ཁྲིད་ཀྱིས་དྲི་རྩད་ཉེས་རྡུང་བཏང་པའི་གནས་ཚུལ་རིགས་བསྟུད་མར་བྱུང་ཡོད་ཀྱང་། ཁོ་མོས་ཡིད་ཐང་མི་ཆད་པར་མུ་མཐུད་ཞུ་འབོད་ཀྱིས་རྡོ་རྗེ་བཀྲ་ཤིས་ལགས་སུ་ཁྲིམས་གཏུག་བསྐྱར་ཞུའི་གོ་སྐབས་སྤྲོད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། 2023་གི་ཟླ་བ་8་པའི་ཚེས་1། དེའི་ཉི་མ་ད་ང་བཙོན་ཁང་སྒོ་ཁ་སང་ད་ལི་རག་ད་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལྟར་གི་ང་ཅིག་བཙོན་མ་ཅིག་ཐུག་གི་རིག་ཟིག་ད་ལི་རག་ངི་ཤོད་ནི། ངི་ཤོད་ལི་གོ་པ་མེད་ལ་ཆུ་ཆུ་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལྟར་གི་རྒྱལ་ཁབ་ཀྱི་རྩ་ཁྲིམས་འདི་ནི་ཟིག་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལྟར་གི་ཅིག་སང་ཟིག་ད་ལི་རག་ངི་ཤོད་ལི་ཤག་ཚ་ནི། ཁྱོད་ཕྱག་འཚལ་དང་ཁྲིམས་འགལ་གྱི་བྱ་བར་ཟིག་ད་ལི་ཞག་ད་ང་ཕེ་ཀྲུའུ་ཧྲི་གི་ཁ་སང་བཙོན་ཁང་སྒོ་ཁ་གི་ཡར་འདྲི་མར་འདྲི་ཡིན་ནོ། སྤྱི་ཟླ་12་པའི་ཚེས་13་ཉིན་མགོན་པོ་སྐྱིད་དང་ཁོང་གི་བཟའ་ཟླ་ཆོས་སྐྱོང་གཉིས་ཞུ་སྐུལ་བྱ་ཡུལ་ལྷ་ས་མི་དམངས་ཁྲིམས་ཁང་མདུན་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་དོ་དམ་བྱས་ཤིང་། ཉིན་ཤས་རིང་བཀག་ཉར་གྱིས་སློབ་གསོ་བཏང་ནས་གློད་གྲོལ་བཏང་ཡོད་པ་རེད། The situation in Tibet also continues to deteriorate. There's been no change in the score this year for Tibet. འདས་ལོ་གཅིག་ནང་གི་བོད་ནང་གི་གནས་ཚུལ་འགྲོ་རྒྱུག་དང་གཞི་རྩའི་རང་དབང་ལ་མཚོན་པ་ཡིན་ན། ཨ་མི་རི་ཀའི་རང་དབང་ཁང་པས་2023་ལོའི་འཛམ་གླིང་གི་རང་དབང་གི་གནས་བབ་དང་འབྲེལ་བའི་ལོ་འཁོར་སྙན་ཐོ་བཏོན་པའི་ནང་། བོད་འདི་རང་དབང་སྐྱོ་ཤོས་ཀྱི་ཡུལ་ལུང་ཨང་དང་པོར་མིང་འདོན་གྱིས། བོད་ནི་བྱང་ཀོ་རི་ཡ་དང་ཨབ་གྷ་ནི་སི་ཐན་ལས་སྡུག་པ་ཡོད་པ་གསལ་སྟོན་བྱས་ཡོད་པ་རེད། དེ་བཞིན་ཡང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ལོ་འཁོར་གསར་འགོད་རང་དབང་གི་གནས་སྟངས་གསལ་བཤད་བྱས་པའི་རྒྱལ་ཁབ་ཀྱི་ཐོ་གཞུང་བཏོན་པའི་ནང་ལ། རྒྱལ་ཁབ་180འི་ཁོངས་ནས་རྒྱ་ནག་འདི་བཞིན་གནས་སྟངས་སྐྱོ་ཤོས་ཨང་གཉིས་པར་མིང་འདོན་བྱས་འདུག། བོད་ནང་དུ་མཚོན་ན་བོད་མི་ཚོས་ཕྱི་ལ་གནས་ཚུལ་ཤོད་མི་ཆོག་པ་དང་ཁ་པར་སོགས་ལ་སྔོག་བཤེར་དང་དོགས་ཡོད་མི་སྣའི་སྡོད་གནས་སུ་ཞིབ་བཤེར་བྱས་པ་རིགས་མང་པོ་བྱུང་ཡོད་པ་རེད། དཔེར་ན་རྒྱ་ནག་གཞུང་གིས་སྟོན་པའི་སྐུ་བརྙན་ཆེན་པོ་གཏོར་ཡུལ་བྲག་མགོ་དགོན་གྲོང་གི་མང་ཚོགས་ནས་ཕྱི་ལ་འབྲེལ་བ་བྱེད་མི་ཆོག་པ་དང་དངུལ་བསྐུར་མི་ཆོག་པའི་དམ་དྲག་བྱས་ཡོད་ཅིང་། ལྷ་ས་གྲོང་ཁྱེར་དུ་གནས་སྡོད་བྱེད་མཁན་བོད་མི་གཉིས་ལ་ཕྱི་ཕྱོགས་སུ་འབྲེལ་བ་བྱས་སྐོར་གྱི་དོགས་གཞིའི་འོག་འབོད་འགུག་གིས་དྲི་རྩད་བྱས་པ་བྱུང་ཞིང་། ཕྱི་ཟླ་3་པའི་ནང་གཞིས་ཀ་རྩེ་ནས་ཡིན་པའི་གཡང་མཚོ་ལགས་རྒྱ་ནག་གཞུང་གི་ས་གནས་ཉེན་རྟོག་པས་ཁོ་མོའི་ཁ་པར་བརྒྱུད་ཕྱི་ཕྱོགས་སུ་འབྲེལ་བ་བྱས་ཡོད་པའི་ཉེས་མིང་འོག་འཛིན་བཟུང་བཙན་ཁྲིད་ཀྱིས། རྣམ་གླིང་རྫོང་རྒྱ་མཚོ་ཡུལ་ཚོའི་ས་གནས་ཉེན་རྟོག་ཁང་དུ་བཀག་ཉར་བྱས་ཡོད་པ་རེད། བོད་རྒྱའི་དཀའ་རྙོག་འདི་ད་ལྟ་སེལ་མེད་པའི་དཀའ་ངལ་ཞིག་སེལ་རྒྱུ་ཡིན་པའི་དཀའ་ངལ་ཞིག་དེ་ངོས་འཛིན་ཞིག་དགོས་ཀྱི་ཡོད་རེད། དེ་ཡིན་ཉིད་དེ་ད་ལྟའི་བཀའ་ཤག་གི་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ད་ལྟའི་བཀའ་ཤག་གི་ད་སྲིད་བྱུས་དེ་དབུ་མའི་ལམ་ཡིན་པ་གང་ཞིག་ལ་ཐབས་བྱུས་དེ་ང་ཚོ་དེ་འགྱུར་བ་བཏང་བྱས། གལ་སྲིད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ངོས་འཛིན་ཞིག་མེད་པ་ཡིན་ན། ཨ་ནི་རྒྱ་ནག་གིས་ང་ཚོ་ཚུར་ཡོང་བྱས་སྐད་ཆ་བཤད་ག་ཡོང་དགོས་ཡའི་རྒྱུ་མཚན་མི་འདུག་བ། དེའི་རྨང་གཞི་ཁོ་རང་མེད་པ་བཟོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་བོད་ཀྱི་ལོ་རྒྱུས་གནས་བབ་དེ་སྒང་ལ་ངོས་འཛིན་ཞིག་དགོས་ཀྱི་འདུག་ཞེས་ནས་ཞུ་དགོས་ཡ་དེ་རྒྱུ་མཚན་དེ་རེད། བྱས་ཙང་ཐ་སྙད་དེ་ཚོ་སྒང་ལ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་དང་བོད་མིའི་ཆོས་དད་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་པ་སྲུང་སྐྱོབ་ཀྱི་ལས་དོན་དང་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་རྣམས་ངོ་སྤྲོད་དྲིལ་བསྒྲགས་གནང་སླད། རྒྱལ་ཁབ་མང་པོའི་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི། ལས་འགུལ་བ་དང་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་དང་མཇལ་འཕྲད་གནང་ཞིང་། ཨ་མི་རི་ཀ་དང་ཡུ་རོབ། ཨོ་སི་ཀྲི་ལི་ཡ་དང་ཨེ་ཤི་ཡའི་ཡུལ་གྲུ་ཁག་ནང་དུ་ཕྱོགས་ཕེབས་ལས་དོན་མང་དག་ཅིག་གནང་ཡོད་པ་རེད། ཕྱི་ལོ་2023ལོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྣེ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཨ་མི་རི་ཀའི་རྒྱལ་སའི་ཁུལ་དུ་ཐེངས་གཉིས་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དང་། སྐབས་དེར་ཨ་མི་རི་ཀའི་གཞུང་གི་འཛིན་སྐྱོང་དང་གྲོས་ཚོགས་ཀྱི་གནད་ཡོད་མི་སྣར་མཇལ་འཕྲད་གནང་ཞིང་། གཙོ་བོ་བོད་ནང་གི་ཛ་དྲག་གནས་སྟངས་ནས་སྐྱོབ་ཐབས་དང་། མ་འོངས་ལས་དོན་དང་མཉམ་ལས་བྱེད་ཕྱོགས། ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་ཁྲིམས་འཆར་གཏན་འབེབས་ཡོང་བའི་ཞུ་སྐུལ་གནང་ཡོད་པ་རེད། I think it has a lot of support here in Congress. It's just a question. ཨ་མི་རི་ཀའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་དུ་ཁྲིམས་འཆར་དེར་སྤྱི་མོས་ཀྱི་ཐོག་ནས་རྒྱབ་སྐྱོར་བཀའ་འཁྲོལ་གནང་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུ་ཞུས་གནང་ཡོད་པའི་ནང་དུ། ཁྲིམས་འཆར་དེ་ཡིས་བོད་མིའི་རྩ་དོན་ལ་ཕན་ཐོགས་ཡོང་རྒྱུ་ཙམ་མ་ཡིན་པར། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་དམངས་གཙོ་དང་གྲོས་མོལ། ཞི་བདེའི་དམིགས་ཡུལ་བཅས་ཀྱི་རྒྱལ་ཁ་ཞིག་ཆགས་ཡོད་པ་གསུངས་ཡོད་པ་རེད། And I predict will pass the Senate and be signed into law. བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ཨང་533དེ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་རྒྱབ་སྐྱོར་གཏན་འབེབས་ཀྱིས་ཨ་རིའི་སྲིད་འཛིན་མཆོག་གིས་མཚན་རྟགས་བཀོད་པའི་རྗེས་ཁྲིམས་སུ་གྱུར་གྱི་ཡོད་པ་རེད། སྲིད་སྐྱོང་མཆོག་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་རུ་ཕེབས་ཏེ། གྲོས་ཚོགས་འཐུས་མི་30བརྒལ་བར་མཇལ་འཕྲད་ཀྱིས་ཨ་རི་དང་གཅིག་མཐུན་གྱི་བོད་དོན་ཁྲིམས་འཆར་འདོན་སྤེལ་གནང་རྒྱུའི་རེ་འདུན་གནང་ཡོད་པ་རེད། I am one that is very hopeful that the Tibetan issues can be worked out with the Chinese government and the Chinese people. འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་བོད་དོན་ཐད་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལྕམ་Dianne Feinstein ལགས་དགུང་ལོ་90ཐོག་ཕྱི་ཟླ་9པའི་ནང་དགོངས་པ་རྫོགས་ཤིང་། ཁོང་ནི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་འཐུས་མི་ཡུན་རིང་ཤོས་གནང་མཁན་ཞིག་ཡིན་པ་དང་། ༸གོང་ས་མཆོག་དང་ཐུགས་འབྲེལ་ཆེན་པོ་ཡོད་མཁན་ཞིག་ཡིན་ལ། དམིགས་བསལ་སྐུ་ཚབ་འདས་པོ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་འབྲེལ་བ་ཧ་ཅང་ཟབ་པོ་ཡོད་པའི་ཨ་མི་རི་ཀའི་ཆེས་མཐོ་བའི་མི་སྣ་ཞིག་ཀྱང་ཡིན་པ་རེད། སྐུ་མདུན་བཀའ་གནང་བ་ནང་བཞིན། བོད་ཀྱི་གནད་དོན་འདི་ལ་ཨ་མི་རི་ཀའི་རྒྱབ་སྐྱོར་གྱི་རྩ་འཛུགས་བཟོ་གནང་ཐུབ་ཡ་འདི་ད་ཁོང་གི་འདི་ཞབས་འདེགས་ཤུགས་ཆེ་ཤོས་དེ་ཆགས། གང་ཡིན་ཞུས་པས་ན། དེའི་རྐྱེན་པས་ད་ད་ལྟའི་དུས་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་འགའ་ཤས་ཀྱིས་ཆབ་སྲིད་ཀྱི་ཁ་ཕྱོགས་འགྱུར་བ་མ་གཏོགས་པ། གྲོས་ཚོགས་ཀྱི་འཐུས་མི་སུ་ཡིན་མིན་མ་ལྟོས་པ་གནང་དགོས་ཡ་ཆགས་བསྡད། ད་འདི་ཁོང་གི་ཅིག་བྱས་རྗེས་མཛད་རྗེས་གཙོ་བོ་དེ་ཆགས་འདུག་ད་འདིའི་ཡོང་སྒོ་དེ་ཕལ་ཆེར་ད་ཅི་གོང་དུ་ག་འདི་ལ་ཅིག་ངོ་སྤྲོད་ནང་78ལོ་ལ་སྐུ་མདུན་རྡ་རམ་ས་ལ་མཇལ་བའི་ནས་ཅིག་གསུངས་གནང་སོང་། ད་འདི་ཕལ་ཆེར་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་པའི་བག་ཆགས་དེ་ཁོ་རང་ཤུགས་ཆེན་པོ་ཞེ་པོ་ཆགས། འདི་ཞུ་དགོས་རྒྱུ་མཚན་གང་ཟེར། སྤྱིར་བཏང་བྱས་པ་ན་ཁོང་གི་སྐུ་ཟླ་རི་ཅར་བྷ་ལམ་དེ་གཙོ་བོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་དོ་སྣང་ཆེ་རེད། ཡིན་པས་ན་དེའི་སྐབས་ཁོ་རང་གཉིས་འཁྲུངས་ས་སྐྱོ་ཡོད་མ་རེད་དེ། སྐུ་ཞབས་རི་ཅར་བྷ་ལམ་གྱིས་དོ་སྣང་ཤུགས་ཆེན་པོ་འདུག་གོ་ཟེར་དུས་ཤུགས་མ་གཏོགས་ཀྱི་ལྕམ་ཕཱིན་སི་ཊན་གྱིས་ད་ག་རང་གནང་བྱས། སྐུ་མདུན་མཇལ་ཚར་བའི་རྗེས་ལ་སོ་སོར་སྒེར་གྱི་ནས་བག་ཆགས་ཅིག་སླེབས་ཐུབ་པ་འདི་བརྒྱུད་ནས་བྱས་བྱས་ད་སྐུ་མདུན་79ལོ་ལ་ཅིག་སན་ཧྥ་རན་སིས་ཀོ་ཆིབས་བསྒྱུར་གནང་ཡ་རེད། འདིའི་རྗེས་ལ་ད་གྲོས་ཚོགས་ནང་ལོགས་ལ་ད་ནམ་རྒྱུན་ང་ཚོས་འགྲེལ་བཤད་བརྒྱབ་པའི་ནང་ལ་ཨ་མི་རི་ཀ་བོད་པའི་དོན་དག་ལ་འཆར་གཞི་དང་སྲིད་བྱུས་གཉིས་ཀ་གི་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀ་ལ་ཡོད་རེད། འདི་གཉིས་ཀ་ཐོག་ལ་ལྕམ་ཕཱིན་སི་ཊན་ཁོང་གི་འདི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་མཛད་འགན་བཞེས་པའི་རྗེས་སུ་ལྷོ་ཨ་མི་རི་ཀའི་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ཐོག་མར་དེ་ཕྱི་ཟླ་10པའི་ནང་གནང་ཡོད་པ་དང་། སྐབས་དེར་སྲིད་སྐྱོང་མཆོག་གིས་བྷ་ར་ཟིལ་དང་ཀོ་སི་ཊ་རི་ཀ། ཀོ་ལོམ་བི་ཡ། མེག་སི་ཀོ་བཅས་སུ་ཆེད་ཕེབས་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི། བོད་མིའི་སྒྲིག་འཛུགས་ཀྱི་བཞེངས་ཕྱོགས་སོགས་ངོ་སྤྲོད་གནང་སྟེ། བོད་དོན་རྒྱབ་སྐྱོར་ཐབས་འཚོལ་གནང་ཡོད་པ་རེད། ལྷག་པར་དུ་མེག་སི་ཀོའི་གྲོས་ཚོགས་ཀྱི་ནང་དུ་སྲིད་སྐྱོང་མཆོག་ལ་སྐུ་མགྲོན་གྱི་ངོ་བོའི་ཐོག་ནས་ཕེབས་པར་འཐུས་མི་ཚོས་དགའ་བསུ་ཞུས་ཡོད་པ་རེད། ད་ཚང་མ་འདོད་པ་ཁེངས་པ་ད་ཡོང་ཡ་ཁག་པོ་རེད་པ། ད་རིང་ཐེངས་དང་པོ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྷ་ར་ཟིལ་ལ་ཐེངས་མ་བཞི་ཆིབས་བསྒྱུར་གནང་མྱོང་ཤག་མེག་སི་ཀོ་ལ་ཐེངས་མ་བཞི་ཆིབས་བསྒྱུར་གནང་མྱོང་ཤག་ལྷོ་ཨ་མི་རི་ཀ་རྒྱལ་ཁབ་གཞན་པ་ནང་ལ་ཐེངས་མ་གཅིག་གཉིས་སྣ་ཚོགས་ཅིག་བྱུང་ཡོད་རེད། ངའི་གི་སྔོན་ལ་ཡ་སྲིད་སྐྱོང་བློ་སེང་ལགས་མེག་སི་ཀོ་ལ་ཡ་ཕེབས་པ་གནས་སྟངས་བྱུང་ཤག་ད་དེ་ནས་མར་ལྷོ་ངོས་ལ་ང་ཚོ་བཅར་ཡ་གོ་སྐབས་བྱུང་མི་འདུག་སའོ་པོ་ལོ་འདི་ད་བྷ་ར་ཟིལ་གཅིག་པོ་ནང་ལ་མ་ཡིན་པའི་གི་ལྷོ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཅིག་གྲོང་ཁྱེར་ཆེ་ཤོས། མི་འབོར་མང་ཤོས། སྟོབས་ཆེ་ཤོས། དེ་འདྲ་བྱེད་དུས་ཙམ་པ་ལ་ཕ་གིའི་གི་ས་གནས་ཀྱི་མངའ་སྡེ་གི་གྲོས་ཚོགས་ཚོགས་གཙོ་མཆོག་དང་། ད་ནང་བཞིན་བྱས་ནས་ཡང་མངའ་སྡེའི་གྲོས་ཚོགས་ནང་ལོགས་ལ་རྒྱལ་སྤྱིའི་གི་འབྲེལ་ལམ་དང་འབྲེལ་བའི་གི་ཚོགས་ཆུང་ཡོད་པ་དེའི་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མི་གཞན་པ་གཉིས་གསུམ་ཀ་ཆབ་སྲིད་ཚོགས་པ་མི་འདྲ་ནས་ཚོགས་འདུ་ཚོགས་ཡ་གོ་སྐབས་དེ་འདྲ་བྱུང་སོང་། དེའི་ནང་ནས་གྲོས་ཚོགས་འཐུས་མི་གཅིག་གིས་ཏན་ཏན་ཁོ་རང་ང་ཚོ་བྷ་ར་ཟིལ་ལ་ཡ་འབྲེལ་བ་བྱེད་ཀྱི་ཡིན། དབུས་གཞུང་དང་མ་འོངས་པ་ང་ཚོ་ཏན་ཏན་འབྲེལ་བ་ཡོང་ཐུབ་ཀྱི་རེད་བྱས་བྱས་དེ་འདྲའི་གསུང་དུས་ཙམ་པ་དེ་དང་མཉམ་དུ་ཨ་ནི་མེ་ཡར་ལས་ཁུངས་ནས་བཅར་བ་རེད། མེ་ཡར་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ནའི་དེའི་ནང་ལོགས་ལ་ཡང་ཅིག་ཁོར་ཡུག་གི་བློན་ཆེན་དང་། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བློན་ཆེན་གཉིས། དོ་སྣང་དཔེ་མི་སྲིད་ཆེན་པོ་འདུག་ཁོང་ཚོར་ཆུ་ཚོད་2ལྷག་ཞིག་དེ་བྱེད་དུས་ད་སྡོམ་འདྲ་ཞིག་བརྒྱབ་ཡོང་དུས་ཁོ་རང་ཚོས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ང་ཚོ་དེ་ཡོང་ཡ་དེ་གི་ད་རིང་སྒོ་མང་པོ་ཞིག་ཕྱེ་ཐུབ་སོང་ཟེར། དེ་ད་དཔེར་ན་བྷ་ར་ཟིལ་གཅིག་པོ་ཆ་བཞག་ན་ད་ལྟ་བཀའ་གནང་གི་ཡོད་དུས་ཙམ་པ་གནས་སྟངས་དེ་འདྲ་རེད་པ་ཞིག་རེད་ཤག་གཞི་རྩའི་རྒྱལ་སྤྱིའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་མང་དག་ཅིག་ཡོད་པ་ལས། སྔར་ཡུ་རོབ་ཀྱི་སི་པེན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ནང་ཡུལ་དེ་ཡི་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་29་ཙམ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་ཡོད་པ་དང་། འདི་ནི་རྒྱལ་སྤྱིའི་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གསར་ཤོས་དེ་ཆགས་ཀྱི་ཡོད་པ་རེད། འདིའི་ནང་ནས་ཐུགས་འགན་གཙོ་བོ་བཞེས་མཁན་འདི་ད་ལྟ་སེ་ནེ་ཊར་རོ་བར་ཊ་ན་ཧར་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་གཙོ་བོ་དེ་ཐུགས་འགན་བཞེས་པ་རེད། དེའི་ནང་ཁྱོན་བསྡོམས་ནས་གྲོས་ཚོགས་འཐུས་མི་29་ཡོད་རེད། ཨ་ནི་འདི་སྒང་ལ་འདི་གའི་ཚང་མ་ཆབ་སྲིད་ཚོགས་པ་འདྲ་མ་འདྲ་ཕལ་ཆེར་དྲུག་བདུན་ཅིག་འདྲ་བྱས་ནས་ཡོད་རེད། ང་ཚོ་ད་ལྟ་ཡུ་རོབ་ནང་ལ་བོད་དོན་ཐོག་ལ་དམིགས་བསལ་སྐུ་ཚབ་ཅིག་ང་ཚོ་གིས་ད་འབད་བརྩོན་ཞུ་གི་ཡོད་རེད། ད་ལྟའི་བཀའ་ཤག་གི་ཡིན་པ་ཡིན་ནའི་འདི་ལ་འབད་བརྩོན་ཞུ་ཅིག་གནང་གི་ཡོད་རེད། ད་འདི་གི་ཐོག་ལ་ཁོ་རང་ཚོ་ད་ལྟ་ང་ཚོ་ལ་རྒྱབ་སྐྱོར་གནང་ཡ་དང་། ཨ་ནི་གཙོ་བོ་ད་ལྟ་ང་ཚོ་བོད་ནང་ལ་ཡོད་པའི་བོད་མི་ཚོ་གི་འགྲོ་བ་མིའི་ཐོབ་ཐང་ལ་ད་ལ་ཕན་པའི་ཞུ་རོགས་ཡར་རྒྱས་བཏང་ཡ་གི་ཐོག་ལ་ཕྱག་ལས་གནང་ཡ་འདི་ད་ལྟ་ཡ་གི་ད་ཁོ་རང་ཚོའི་ཕྱག་ལས་ཐུགས་འགན་གལ་ཆེ་ཤོས་གཉིས་འདི་ཆགས་ཀྱི་འདུག་ཨ་ནི་གསུམ་པ་འདི་ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་ད་བོད་ཕྱི་ནང་གཉིས་ནང་ལ་ཡོད་པའི་བོད་མི་ཚོའི་སྐུ་ཚབ་གཙོ་བོ་འདི་ང་རང་ཚོ་རྡ་རམ་ས་ལ་གནས་པའི་བོད་མིའི་སྒྲིག་འཛུགས་འདི་ཡིན་པ་འདི་ཨ་ནི་ངོས་འཛིན་ཐོབ་ཡ་ཅིག་དེ་འདྲ་རེ་ཞིག་རེད་ལགས། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་རྣམས་ནས་མུ་མཐུད་སྔ་ལོར་རྒྱ་གར་རྒྱལ་ཡོངས་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཚམས་གཟིགས་དང་འབྲེལ་བོད་དོན་ཞུ་སྐུལ་རིམ་པར་གནང་ཡོད་ཅིང་། སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2023་ནས་ཕྱི་ལོ་2026་བར་གྱི་ཐབས་ཇུས་འཆར་གཞི་ཞེས་པའི་ཡིག་ཆ་ཞིག་ཀྱང་གཏན་འབེབས་གནང་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་རིམ་གསུམ་པའི་སྐབས། ལས་རིམ་རྣམ་གཞག་ཞིག་དང་འབྲེལ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཀྱིས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནི་རྒྱ་མིའི་གསང་ཉུལ་དང་འབྲེལ་བ་ཡོད་ཚུལ་བརྗོད་པའི་རྗེས་འབྲས་སུ། གྲོས་ཚོགས་ཀྱི་ལས་ཉིན་བཞི་པར་སྤྱི་འཐུས་23་མ་གཏོགས་གྲོས་ཚོགས་ནང་མ་ཕེབས་པའི་རྐྱེན་གྱིས་གྲོས་ཚོགས་ཀྱི་འཐུས་མི་ངོ་བོ་རྩ་འབོར་གྱི་གསུམ་ཆ་གཉིས་མ་ལོན་པར་བརྟེན། ཚོགས་དུས་དྲུག་པའི་ལས་ཉིན་བཞི་པ་ནས་གྲོས་ཚོགས་འཚོགས་མ་ཐུབ་པའི་གནས་སྟངས་བྱུང་རྗེས་ཚོགས་དུས་དྲུག་པ་འཕྲོ་སྐྱོང་གནང་སླད། ཡིན་ན་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཁ་སང་ལས་རིམ་འགྲོ་སྟངས་ཐོག་ནས་དེ་འདྲ་ནི་འབྲེལ་ཡོད་སྤྱི་འཐུས་ཁག་ཅིག་ཕེབས་ནས་ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་གནད་དོན་དེ་གཙང་མ་མ་བཟོས་བར་དུ་ཨ་ནི་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་གྱི་མེད་ཟེར་ནས་དེ་ད་ནང་ཚོགས་གཙོ་གཉིས་བཅར་ནས་བཀའ་མོལ་དེ་བྱུང་སོང་། དེ་འདི་ད་ནི་ང་ཚོ་བཅའ་ཁྲིམས་དོན་ཚན་བཤད་རྒྱུ་དོན་ཚན་49་གི་ནང་གསེས་དང་པོའི་དགོངས་དོན་རྩ་འབོར་གསུམ་ཆ་གཉིས་མ་ལོན་ན་ད་ལས་དོན་བརྩམས་ཆོག་གི་མི་འདུག་ཕྱི་ཟླ་12་པའི་ཚེས་25་ནས་29་བར་མུ་མཐུད་ཚོགས་འདུ་གནང་རྒྱུའི་བརྡ་ཐོ་བཏང་ཡོད། ཡིན་ན་ཡང་སྤྱི་འཐུས་16་གིས་ཚོགས་འདུ་མཇུག་སྐྱོང་འདི་ཡི་ཐོག་བཅར་ཐུབ་ཀྱི་མེད་པའི་དགོངས་ཞུ་ཕུལ་བར་བརྟེན། ཚོགས་དུས་དྲུག་པའི་འཕྲོ་སྐྱོང་ཚོགས་འདུ་འདི་བཞིན་ཕྱི་ལོ་2024་སྤྱི་ཟླ་གསུམ་པའི་བར་ཕར་འགྱངས་གནང་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་སུ་གྲོས་ཆོད་ཡིག་ཆ་ཨང་39་པ་བཞག་སྟེ། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་སྡེབ་གཅིག་ཏུ་གནས་དབྱུང་བཏང་བའི་རྗེས། ད་བར་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་དོན་ཚན་ཁག་ཅིག་གཏན་འབེབས་གནང་མ་ཐུབ་པའི་གནས་སུ་གྱུར་ཡོད་པ་ལྟར། གཞི་རིམ་མི་མང་རེ་འབོད་ཚོགས་ཆུང་ནས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་འཕྲལ་དུ་བསྐོ་གཞག་ཐུབ་ཕྱིར། གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་བཅའ་ཁྲིམས་བསྐྱར་བཅོས་ངེས་པར་དུ་གནང་རོགས་ཞེས་གྲོས་ཚོགས་སུ་ཞུ་འབོད་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་ཏེ། རྡ་རམ་ས་ལར་མི་500་ཙམ་འདུ་འཛོམས་བྱུང་ཡོད་པ་རེད། ཁོ་རང་ཚོ་ལ་ཁྲིམས་ཞིབ་པ་བཙུགས་ཡས་ཀྱི་འདོད་པ་ཁོ་རང་མི་འདུག་བ། དེ་འདྲའི་སྤྱོད་པ་ཁོ་རང་ལོག་གི་འདུག་བ། དེ་གི་རྐྱེན་གྱིས་ད་རེས་ང་ཚོ་མི་མང་འུ་ཐུག་བྱས་ནས་ད་ཁྲིམས་ཞིབ་ཁང་དེ་མེད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ངལ་བསམ་ཡུལ་ལས་འདས་པ་ཅིག་བསྐྱོན་བྱས་ནས་ད་མཐའ་མ་ང་ཚོ་གྲུབ་འབྲས་བཟང་པོ་འདི་འདྲས་ཅིག་ཡོད་རེད། ད་དེ་ད་ལྟའི་ཆ་ལ་ཡ་ཨ་ནི་གང་ཟག་ཉུང་ཤས་ཅིག་གིས་རྩ་གཏོར་བཏང་པ་ཡིན་ན་འདི་ང་ཚོས་སྒུག་ཐུབ་ཡས་ཅིག་མ་རེད་ཤག་ཟེར་ནས་ད་མི་མང་རང་བཞིན་ལྡན་པའི་ཐོག་ནས་ལས་འགུལ་འདི་ལ་དངོས་སུ་ཞུགས་པ་ཡིན་ཟེར་ཞུ་ཡ་ཡིན། འདས་ལོ་གཅིག་གི་ནང་དུ་ནང་ཆོས་ཀྱི་བསྟན་བདག་བླ་ཆེན་རྣམ་པའི་མཛད་པ་དང་འབྲེལ་བའི་གནས་ཚུལ་དུ་མ་ཞིག་བྱུང་བའི་ཁྲོད། སྒྲུབ་བརྒྱུད་བསྟན་པའི་མཛེས་རྒྱན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་མཆོག་དང་། དཔལ་ལྡན་ས་སྐྱའི་ངོར་ཆེན་རྒྱལ་བའི་རྒྱལ་ཚབ་ཀླུ་ལྡིང་མཁན་ཆེན་མཆོག་དེ་བཞིན་སྐྱབས་རྗེ་བླ་མ་ཐུབ་བསྟན་བཟོད་པ་རིན་པོ་ཆེ་མཆོག་བཅས་དགོངས་པ་གཞན་དོན་དུ་གཤེགས་ཡོད་པ་རེད། ཡང་འདས་ལོར་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ར་ཤི་ཡའི་ཁྱབ་ཁོངས་བུར་ཡཱད་ནང་གི་ས་ཁུལ་ཁག་17་ཙམ་གྱི་ནང་པའི་དགོན་པ་ཁག་ལ་ཕེབས་ནས་མཛད་འཕྲིན་དུ་མ་ཞིག་བསྐྱངས་གནང་ཡོད་ཅིང་། ཐེངས་འདིར་རིན་པོ་ཆེ་མཆོག་གིས་ར་ཤི་ཡའི་ནང་བསྐྱངས་པའི་མཛད་འཕྲིན་གལ་ཆེ་ཤོས་ཤིག་ནི། ནང་པའི་དགོན་པ་གྲྭ་ཚང་ཁག་ལ་སོག་ཡིག་ནང་ཕབ་བསྒྱུར་གནང་བའི་བཀའ་འགྱུར་ཕྱག་དཔེ་པོད་108་ཡོད་པ་འབུལ་ལམ་ཞུས་པའི་གཞུང་འབྲེལ་གྱི་མཛད་སྒོ་དེ་ཡིན་པ་རེད། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་ཀརྨ་པ་མཐའ་ཡས་རྡོ་རྗེ་རྣམ་གཉིས་ཀྱིས་ཀུན་གཟིགས་ཞྭ་དམར་རིན་པོ་ཆེའི་ཡང་སྲིད་ངོས་འཛིན་དང་འབྲེལ་བའི་གྲོས་ཆོད་དོན་ཚན་གསུམ་གསལ་བསྒྲགས་སྤེལ་ཏེ། ཀརྨ་པ་རྣམ་གཉིས་ཀྱིས་ཐུན་མོང་གི་ངོས་ནས་ངོས་འཛིན་གནང་རྒྱུ་ལས། ཁག་ཁག་སོ་སོ་གནང་མི་དགོས་པ་གཏན་འབེབས་གནང་ཞིང་། བསླབ་པ་སློབ་གཉེར་དང་དབང་ལུང་མན་ངག་འབུལ་རྒྱུ་སོགས་ཀྱི་འགན་ཀྱང་རྒྱལ་དབང་ཀརྨ་པ་རྣམ་གཉིས་ཀྱིས་ཐུན་མོང་གིས་བཞེས་རྒྱུ་ཡིན་པའི་གྲོས་མཐུན་བྱུང་ཡོད་པ་རེད། དཔལ་ས་སྐྱ་པའི་ངོར་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་མཆོག་ཕྱི་ལོ་2022་ལོའི་ཟླ་བ་12་པའི་ཚེས་28་ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དགོངས་པ་གཞན་དོན་དུ་ཕེབས་པ་དང་བསྟུན། ཉི་མ་གསུམ་རིང་ཐུགས་དམ་དུ་བཞུགས་ཡོད་པ་རེད། དཔལ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་ཐེངས་34་པ་འཚོགས་པའི་སར། སྔ་འགྱུར་རྙིང་མའི་སྨོན་ལམ་ཚོགས་པའི་ཚོགས་གཙོར་རེས་མོས་གནང་གི་ཡོད་པ་ལྟར། སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གིས་མ་འོངས་ལོ་གསུམ་གྱི་རིང་རྙིང་མའི་སྨོན་ལམ་གྱི་ཚོགས་གཙོའི་ཐུགས་འགན་བཞེས་གནང་ཡོད་པ་རེད། ཆོས་ཕྱོགས་དང་འབྲེལ་བའི་གནས་ཚུལ་ཁོངས་སུ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་འཛིན་པ་ཡོངས་ཀྱི་སྨོན་ལམ་ཚོགས་ཡོད་ཅིང་། དེ་བཞིན་འཇང་དགུན་ཆོས་དང་བོད་རིག་པའི་བགྲོ་གླེང་ཐེངས་བཞི་པ་བལ་ཡུལ་དུ་ཚོགས་ཡོད་པ་རེད། ཕྱོགས་མཚུངས་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་མཆོག་གིས་དགོངས་གཞི་དང་མཐུན་འགྱུར་ལམ་སྟོན་འོག་ཕྱི་ཟླ་8་པའི་ནང་སངས་རྒྱས་བཅོམ་ལྡན་འདས་དབྱར་གནས་ལ་བཞུགས་ཡུལ་དང་ཆོ་འཕྲུལ་སྟོན་ཡུལ་སོགས་མཛད་པ་བསྐྱངས་ཡུལ་གཉའ་གནོན་དུ་རྒྱལ་ཁབ་འདྲ་མིན་10་ནས་དགེ་སློང་མ་145་ལྷན་ཞུགས་ཀྱིས་དབྱར་གནས་ཐེངས་གཉིས་པ་ཚོགས་ཡོད་པ་རེད། ཨ་མི་རི་ཀའི་སན་ཧྥ་རན་སིས་ཀོ་ནང་ཨེ་པེག་ཞེས་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཁག་ཅིག་གི་འགོ་ཁྲིད་རྣམ་པའི་དཔལ་འབྱོར་མཉམ་ལས་ལྷན་ཚོགས་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་མཉམ་ཞུགས་བྱས་ཡོད་ཅིང་། སྐབས་དེར་བོད་མི་རྣམས་ཀྱིས་ཞི་ཅིན་ཕིང་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་སྤེལ་ཡོད་པ་མ་ཟད། ད་རེས་ཞི་ཅིན་ཕིང་རྒྱ་ནག་ནས་ཨ་མི་རི་ཀའི་གནམ་ཐང་ལ་འབྱོར་ནས་ཕྱིར་རྒྱ་ནག་ལ་མ་ཐོན་པའི་བར་ངོ་རྒོལ་ལས་འགུལ་མཚམས་ཆད་མེད་པའི་གནས་ཚུལ་བྱུང་ཡོད་པ་རེད། འདི་ལོ་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཡོད་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སྐབས་དང་པོའི་འབུམ་རམས་པའི་བསླབ་པ་མཐར་སོན་མཁན་སེར་སྐྱ་བདུན་བྱུང་ཡོད་པ་དང་། ཁོང་རྣམ་པ་ནི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ལོ་བཞི་ཡི་རིང་འབུམ་རམས་པའི་སློབ་གཉེར་གནང་མཁན་ཐོག་མར་དེ་ཆགས་ཡོད་པ་རེད། སྐབས་དང་པོའི་འབུམ་རམས་དེ་ང་ཚོ་སེ་ར་བཏང་དུས་ཙང་ནས་མི་བརྒྱད་ཙམ་ཅིག་རག་པ་རེད། དེ་གས་ཚང་མ་ལོག་དངོས་གནས་དྲང་གནས་བྱས་ཀྱི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ང་ཚོ་ཆོས་དང་རིག་གཞུང་གི་ཐོག་ནས་འགན་བཞེས་སློབ་ཁྲིད་གནང་བསྡད་མཁན་མཐའ་དག་དེ་དུས་ཙང་ནས་གནས་ཚད་ཡག་པོ་ཡོད་མཁན་ཅིག་ང་ཚོས་འདེམས་སྒྲུག་ཞུས། སྦྱོང་བརྡར་ཕུལ། ཨ་ནི་ད་ལྟ་བར་བསླབ་པ་མཐར་སོན་བྱེད་ཐུབ་པ་འདི་ང་ཚོས་ད་ག་ཚོད་བོད་པའི་སྤྱི་ཚོགས་ལ་ལེགས་སྐྱེས་ཆེན་པོ་བྱིན་སོང་བསམ་དྲན་གྱི་ཡོད། ཡང་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ཨི་ཐ་ཀ་ནང་ཡོད་པའི་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་ཞིག་གསར་བཞེངས་གནང་ཡོད་པ་དང་། དེ་ཡི་ནང་ད་བར་༧གོང་ས་མཆོག་གིས་འཛམ་གླིང་ཡུལ་གྲུ་གང་སར་བསྐྱངས་གནང་མཛད་པའི་རླབས་ཆེན་གྱི་མཛད་རྗེས་ཁག་གཅེས་འཛིན་ཞུ་རྒྱུའི་ཆེད་ཡིན་པ་མ་ཟད། འདི་ནི་ནུབ་ཕྱོགས་ཡུལ་གྲུ་ཞིག་གི་ནང་༧གོང་ས་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་བཞེངས་སྐྲུན་ཞུས་པ་ཆེས་ཐོག་མ་དེ་ཡིན་པ་རེད། ད་གྲྭ་ཚང་གང་ད་ཁོང་གང་ད་ཆོས་ཚོགས་དེ་ཅིག་ནང་ཆོས་ངོ་སྤྲོད་བྱས་ནས་ཕར་ཏོག་ཨེ་ནི། ད་ང་ཚོ་བོད་རང་ལ་ཡ་ནཱ་ལེནྡྲའི་མི་ཆོས་བརྒྱུད་རེད། དབུ་ཚད་དབུ་མ་དང་ཚད་མ་མཉམ་དུ་འགྲོ་གི་ཡོད་པ་ཡིན་དུས་ན་རྟགས་གསལ་གཏོང་ཡ་ཡོད་རེད། ཕ་གིའི་ཨ་ད་གྲྭ་ཚང་ཁོངས་དེ་ནས་ག་ལེ་ག་ལེ་ལ་རྟགས་གསལ་གཏོང་ཡ་ཅིག་གི་འདུག་འགོ་རུ་བཙུགས་བྱས་བྱེད་ཀྱི་ཡིན་ན། ཨེ་ནི། ཁོ་ཕ་གིའི་གཞུང་སྒྲོ་འདོགས་བྱེད་ཡ་དེ་རྟགས་གསལ་གཏོང་ཡ་དེ། ཨེ་ནི་ཁྱབ་དང་མ་ཁྱབ་ཡིན་དང་མ་ཡིན་ཟེར་ནས་པའི་རྟགས་གསལ་བཏང་ནས་འགྲོ་དུས་ཙང་ནས་ཕན་ཐོགས་ཞེ་དྲག་ཆེན་པོ་རེད། སྐུ་ཞབས་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་དེ་མཚན་གནས་རྗེས་དྲན་གྱི་ཐོག་ནས་དངོས་གནས་དྲང་གནས་བྱས་རྒྱལ་བ་རིན་པོ་ཆེའི་ཞབས་ཕྱི་ཞུ་མཁན། རྒྱལ་བ་རིན་པོ་ཆེའི་དམིགས་བསལ་གྱི་བཀའ་སྲུང་16་། སྐུ་མདུན་ཡིན་པས་སྐུ་མདུན་གྱི་ཆ་བཞག་པ་ཡིན་ན་དེ་གནང་ས་ཅིག་བཀའ་སློབ་གནང་ས་ཅིག་དེ་འདྲས་ཅིག་གཞན་དང་མི་འདྲ་བ་ཅིག་གི་གྲྭ་ཚང་ཅིག་སོང་ཙང་། གཙོ་བོ་གྲྭ་ཚང་དབུས་གྲྭ་ཚང་སྐུ་བཅར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་དང་། དེ་ནས་ས་གནས་ལ་ད་ཨི་ཏི་ཀ་གི་ཡོད་པའི་གི་འགན་འཛིན་དང་ང་ཚོ་ཚང་མ་གོ་བསྡུར་ལེགས་པོ་བྱས་ནས། ད་དམིགས་བསལ་གྱི་འདི་འདྲས་ཅིག་གི་ས་ཆ་རྒྱ་ཆེན་པོ་ཅིག་ཡོད་རེད། དེའི་ཐོག་ལ་འཛུགས་སྐྲུན་ཅིག་བྱེད་ཐུབ་པ་ཡིན་ན། ཞེ་དྲག་གི་དགེ་མཚན་ཆེན་པོ་ཡོང་ས་རེད་ཟེར་ནས་ང་ཚོ་མ་གྲོས་བསམ་པ་གཅིག་མཐུན་ཅིག་ཐག་གཅོད་བྱུང་བསྡད་པ་ཅིག་ཡིན། ད་ལྟ་རྒྱལ་མཆོག་སྐུ་ཕྲེང་14་པའི་ཅིག་མཛད་པ་འཕྲིན་ལས་ཅིག་དགོངས་གཞི་སྒྲུབ་ཐབས། མཛད་པ་འཕྲིན་ལས་རྒྱུན་གནས་ཀྱི་ཆེད་དུ་ད་ལྟ་དཔེ་མཛོད་དང་ཤེས་ཡོན་འདི་འདྲས་ཅིག་རྒྱལ་བ་རིན་པོ་ཆེའི་མཚན་དང་འབྲེལ་བའི་གསར་བཞེངས་གནང་ཡ་དེ་ཡང་ཧ་ཅང་གི་རླབས་ཆེན་ཞེ་པོ་ཅིག་རེད་དྲན་གྱི་ཡོད། ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་དབུ་བརྙེས་ནས་ལོ་ངོ་25་འཁོར་ཡོད་པ་དང་། ཨེ་མོ་རི་མཐོ་སློབ་དང་འབྲས་སྤུངས་བློ་གསལ་གླིང་དབར་བཞག་པའི་གྲོས་མཐུན་གན་རྒྱ་དེ་མུ་མཐུད་ནས་ཕར་འགྱངས་གནང་ཡོད་པ་རེད། ད་གོང་ས་མཆོག་གི་དགོངས་བཞེད་ལྟར་གྱི་བས་དེ་འཛམ་གླིང་ནང་ལ་ཡང་གཅིག་གི་ཕྱག་རྗེས་རླབས་ཆེན་ཅིག་བཞག་གནང་ཡས་དེ་བས་ཚན་རིག་པ་བས་གྲགས་ཅན་ཚན་རིག་པ་ཚོས་ཀྱི་བས་ཕྱག་རྗེས་དེ་འདྲའི་བཞག་མ་ཐུབ་ཅིག་གོང་ས་མཆོག་གིས་ད་རིང་ད་ལོ་ འདས་པའི་བཅུ་ཕྲག་གསུམ་བཞི་ཅིག་ནང་ལ་ཡ་འཛམ་བུ་གླིང་ནང་ལ་ཡ་ཚན་རིག་ནང་ལ་ཡ་ད་ཕྱག་རྗེས་རླབས་ཆེན་ཅིག་བཞག་གནང་ཡོད་རེད་ཟེར་ནས་ཞུ་ཐུབ་ཡ་ཅིག་རེད་ཞུ་ཡ་ཡིན། ཡག་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་རེད་བ། ང་ཚོ་ད་ལོ་18་དེ་དུས་ཚོད་རིང་པོ་རེད་བ། གཅིག་གི་མི་གཅིག་གི་མི་ཚེ་ལ་བསམ་བློ་བཏང་ན་རིང་པོ་རེད། ཡང་ཚོགས་པ་གཅིག་གི་སྒང་ནས་བསམ་བློ་བཏང་ན་དུས་ཚོད་ཐུང་ཐུང་འདྲ་པོ་ཅིག་རེད། ཡིན་ན་ཡང་ད་འདིའི་ནང་ལོགས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ང་ཚོས་ཀྱི་ལས་རིམ་མང་པོ་ཞེ་པོ་ཅིག་འགོ་བཙུགས་ཡོད་རེད། དེ་ཚོ་མང་པོ་ཅིག་སྒང་ལ་ད་ང་ཚོ་ག་རེ་ཟེར་རེད། བགྲོ་གླེང་མ་སོང་ན་ལྷུག་པོ་ད་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཁོ་གནས་ཚུལ་ངོ་སྤྲོད་ཡ་བཟོ་འདྲ་ཅིག་ཡག་པོ་བྱུང་སོང་། ཨ་ནི་དེ་ནས་ཅིག་མང་ཚོགས་ནས་དྲི་བ་སླེབས་ཡ་དེ་ཚོ་ཡང་ཅིག་ང་ཚོ་བསམ་བློ་བཏང་ཡ་ཡོད་པ། ཅིག་གི་ཨ་ནི་དེ་འདྲས་ཀྱི་ད་དྲི་བ་ཡག་པོ་བྱུང་སོང་ལ། གལ་ཆེ་ཤོས་དེ་ཨ་ནི་ཅིག་ལས་གཞི་དེ་ཚོ་གོང་ས་མཆོག་གིས་ད་ལྟ་དགོངས་བཞེས་ཞུ་རྩ་ཆེན་པོ་གལ་ཆེན་པོ་དུ་ཆགས་བསྡད་ཡོད་རེད། འོ་ད་དེ་ལ་ཅིག་ད་འདས་པའི་ལོ་25་ནང་བཞིན་ཨ་ནི་ཅིག་མ་འོངས་ལོ་25། 50། 100་བར་དུ་དུ་ཅིག་ཕར་ཅིག་གོང་ནས་གོང་དུ་ཅིག་འཕེལ་ཡག་གི་དེ་ནས་ཅིག་བྱུང་བ་ཡིན་ན་ད་དེ་ཅིག་དགའ་སྟོན་བྱས་པ་ཡིན་ན་བྱེད་འོས་པ་ཅིག་ཆགས་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལན་ཅིག་མཐོ་རིམ་སློབ་གྲྭའི་ཆ་ནས་ཡིན་ན་རེད། ད་ག་ནང་བཞིན་འབྲས་སྤུངས་བློ་གསལ་གླིང་ནས་མཁན་རིན་པོ་ཆེ་རང་དུ་ཕེབས། ད་ག་ནང་བཞིན་མཁས་དབང་མང་པོ་ཅིག་འཛོམས་བྱས་རེད་བ། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གིས་དེ་ལས་གཞི་དེ་ཚོའི་ཐོག་ལ་ད་ག་ཅིག་དངོས་སུ་ཆ་ཤས་ལེན་མཁན་ཡིན་ན་རེད། མཐུན་འགྱུར་ཐོག་ནས་ཕྱག་རོགས་གནང་མཁན་ཡིན་ན་ཡང་རེད། ཡང་ཅིག་ད་ག་ནང་བཞིན་འདི་ཐོག་ལ་ཕྱག་ལས་གནང་མཁན་གང་ད་དེ་ཚོ་ཚང་མ་ཞེ་དྲག་གི་ཨ་ནི་ཅིག་དགའ་པོ་བྱུང་སོང་ལ། སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཆོག་ཡིས་ད་བར་ལ་དྭགས་ཡུལ་མི་ཚོར་ཆོས་ལུགས་མཐུན་སྒྲིལ་ཆེད་སྤྱི་ཚོགས་ནང་ཕན་བདེའི་ཕྱག་ལས་དང་རྒྱ་གར་གྱི་ཆབ་སྲིད་སྡིངས་ཆ་འདྲ་མིན་ནང་འགན་འཁུར་གྱིས་ཕྱག་ལས་དང་ཞབས་འདེགས་ཞུས་གནང་བར་ཕྱི་ལོ་2023་ལོར་རིན་པོ་ཆེ་མཆོག་ལ་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་བཞི་པ་པདྨ་ཤྲི་ཞེས་ཕུལ་གནང་ཡོད་པ་རེད། ད་འདི་ང་རང་གི་འདི་ཐོབ་སོང་ན་ད་ངའི་མི་ཚེ་འདིའི་ནང་ལ་ད་རྒྱ་གར་གཞུང་དང་མི་མང་གི་དེ་ནས་འདོད་དོན་དུ་ཕེབས་ངས་ལས་ཀ་ཡག་པོ་ཅིག་བྱེད་ཐུབ་པ་ཡིན་གྱི་རེད་བསམ་སྟེ་དེ་ནས་ང་རང་སེམས་ལ་འདི་འདྲའི་དགའ་སྤྲོ་ཞིག་ཤར་སོང་། ད་དེ་ངས་ཕར་ཐུགས་རྗེ་ཆེ་ཟེར་དང་ཞུ་ཡ་དེ་རེད་ར་ལ། ད་དེ་འདྲའི་ང་ཚོ་བྱེད་ཐུབ་པ་དེ་ད་གཙོ་བོ་ནི་ད་ནི་གོང་ས་མཆོག་གི་ཐུགས་ཀྱི་ད་ནི་བསླབ་སྟོན་ནང་བཞིན་ཅིག་ད་ནི་ངས་བྱེད་ཐུབ་པ་དེ་ད་ང་རང་གི་སེམས་ལ་དེ་ནི་དགའ་སྤྲོ་ཞིག་སྐྱེ་གི་ཡོད་ལ། ད་ངས་དངོས་གནས་དེ་ད་གོང་ས་ཆེན་པོ་མཆོག་གི་ད་བཀའ་དགོངས་ནང་བཞིན་གྱི་ད་ཆོས་ལུགས་མཐུན་སྒྲིལ་ཡོང་ཡ་དང་ད་ནང་བཞིན་མི་མང་དུ་སེམས་བཟང་པོ་ཡོང་ཡ་དང་དེ་ནི་ཏན་ཏན་ཞིག་བྱས་གསུངས་པ་ནང་བཞིན་གྱི་ད་ངས་ཞབས་ཕྱི་དེ་ད་དུང་ཡིན་ན་ངས་ཞུ་དགོས་བསམ་པའི་དེ་ནི་ང་རང་གི་རེ་བ་ཅིག་དེ་འདྲ་ཞིག་ཡོད། ད་ལ་དྭགས་ད་ང་རང་ཚོ་ཅིག་ཆོས་ལུགས་མཐུན་སྒྲིལ་རེད། དེ་ན་ནང་བཞིན་མི་མང་གི་ད་བཟོ་དོན་རེད། དེ་ན་ནང་བཞིན་ད་ཡོངས་འཛིན་ཅན་གྱི་དེ་ནི་ད་སྤུ་གུ་རྣམས་ལ་ཡོན་ཏན་ཡར་རྒྱས་བཏང་ཡག་གི་ཆེད་དུ་ངས་དེ་ནི་ཞབས་ཏོག་མང་པོ་ཞིག་དེ་ནི་ཞུ་བ་ཡིན། National Endowment for Democracy ཞེས་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་ཐེབས་རྩ་ཚོགས་པའི་ཕྱི་ལོ་2023་ལོའི་སྙིང་སྟོབས་ཀྱི་བྱ་དགའ་དེ་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་སུ་གནང་ཡོད་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གི་དྲག་གནོན་ལ་འགོག་རྒོལ་དང་ཉམས་ཞིབ་ཀྱི་ལས་དོན་གནང་སྟེ། བོད་ཀྱི་ཆབ་སྲིད་གནས་བབ་དང་ཁོར་ཡུག་གི་གནས་སྟངས་ཐད་ར་སྤྲོད་གནང་བར་ངོས་འཛིན་གྱིས་Truman Reagan རང་དབང་གི་གཟེངས་རྟགས་གནང་ཡོད་པ་རེད། ད་གཟེངས་རྟགས་འདིའི་རྐྱེན་པས། ང་ཚོ་བོད་ནང་ལ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་བོད་མི་ཚོས་ཞི་བའི་འཐབ་རྩོད་བྱས་པ་ཞིག་བོད་མི་ཁོང་ཚོས་ཀྱི་ང་ཚོའི་འཐབ་རྩོད་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཅིག་རམ་འདེགས་ཞུ་མཁན་ཡོད་པ་དང་། དེས་རྐྱེན་པས་བོད་མིའི་འཐབ་རྩོད་འདི་ལ་ཅིག་སེལ་ཐུབ་ཡག་གི་རེ་བ་ཅིག་ཡོད་པ་དེ་ད་རིང་འདི་ནས་ཅིག་ཡོང་ཐུབ། དེ་ཡིན་ནའི་ཁོང་རྣམ་པ་ཚོ་ཅིག་ཐུགས་ལ་བཞག་གནང་བྱས། སྐུ་མདུན་གྱི་ལོ་ལྟར་རེ་བཞིན་བཀའ་གནང་བ་ནང་བཞིན་སེམས་ཤུགས་མ་ཆག་པ་བྱས་མཐའ་མ་བདེན་པའི་མཐའ་དེ་མྱུར་དུ་གསལ་ཡ་ཡོད་པ་ཅིག་ཁོང་རྣམ་པ་ཚོ་ཐུགས་ལ་ཅིག་བཞག་གནང་རོགས་ཞེས་འབོད་སྐུལ་ཞུ་ཡ་ཡིན། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གིས་བོད་ཡིག་དང་བོད་སྐད་ཀྱི་ལམ་ནས་བཀོལ་སྤྱོད་ཐུབ་པའི་སྨོན་ལམ་རིག་ནུས་གསར་བཟོ་གནང་པ་དང་། དེ་ཡང་དབྱིན་ཡིག་དང་བོད་སྐད་ཕར་ཚུར་ཕབ་སྒྱུར་དང་། ཤིང་པར་སོགས་གློག་ཀླད་ནང་བཅུག་མེད་པའི་དཔེ་ཆའི་རིགས་པར་གཞི་བླངས་ཏེ། གློག་ཀླད་ནང་རང་འགུལ་གྱིས་འཇོག་ཐུབ་པ་སོགས་ཚོད་ལྟའི་རིམ་པ་དང་པོ་དེ་དབུ་འབྱེད་གནང་ཡོད་པ་རེད། ད་ལྟ་ང་ཚོས་དེ་ལ་ཡ་བཞི་ཡོད་རེད། རྩ་བའི་ད་ང་ཚོས་ད་གིན་ངས་དཔེ་མཚོན་ར་ཞིག་སྟབས་བདེ་བོ་ར་ཞུས་ན། ད་ང་ཚོའི་མིག་གི་ནུས་པ་དང་ཨམ་ཅོག་གི་ནུས་པ་དང་ཁ་གི་ནུས་པ་ཅིག་དེ་བཟོ་གི་ཡོད། ཨ་ནི་དེ་ནས་རྗེས་ནས་ད་ང་ཚོ་གི་ད་གི་དེ་ཚོ་ཅིག་རང་བྱུང་སྐད་བརྡ་དང་དེ་ནས་བརྡ་མཛོད་ཆེན་པོ་དང་ཨ་ནི་དེ་ནས་གློག་གི་སྣང་བ་ཟེར་དེ་འདི་ཚོ་བྱས་པ་ཡིན་ན། ཨ་ནི་དེ་ནས་ང་ཚོ་མ་འོངས་པ་ལ་ཆ་ཚང་ཅིག་གློག་གི་མིག་ནང་བཞིན་ཅིག་ང་ཚོ་བོད་ཀྱི་མཁས་པ་ཅིག་གིས་འགྲེལ་བཤད་བརྒྱབ་པ་ནང་བཞིན་ཅིག་སོ་སོའི་ཆོས་དང་རིག་གཞུང་ཁོ་རང་འགྲེལ་བཤད་བརྒྱབ་ཐུབ་ཡ་ཅིག་ཡོང་གི་རེད། ད་ཡིན་ནའི་དེ་ཕྱིར་ཕལ་ཆེར་ང་ཚོའི་གི་རེ་བ་ལ་མ་འོངས་པའི་ལོ་ངོ་གསུམ་བཞི་ཅིག་ནང་དེ་འདྲ་ཡོང་བའི་རེ་བ་རྒྱག་གི་ཡོད་ལགས། ཨ་ནི་དེ་འདྲའི་ཆེད་དུ་ད་ང་རང་ཚོའི་རིག་གཞུང་ནང་འདྲེན་བྱེད་ཡ་དེ་ཧ་ཅང་གི་མྱུར་དང་མགྱོགས་རུ་འགྲོ་ཡ་རྒྱ་ཆེར་འགྲོ་ཡ་ཏན་ཏན་ཕན་ཐོགས་རེད། ཨ་ནི་ད་ག་ནང་བཞིན་ད་ཕར་ཁོ་བསྒྱུར་དགོས་ངེས་ཡོད་པ་ཡིན་ན་ད་ག་རང་དེ་འགྲོ་གི་རེད། དེ་བྱེད་དུས་ད་མགྱོགས་ཚད་རང་རེད། དེང་སང་གི་འཕྲུལ་ལས་དེ་གཅིག་དེ་ད་ཁོ་རང་འགྲོ་སྟངས་གཅིག་རེད་དེ། གཉིས་པ་དེ་ད་མགྱོགས་ཚད་དེ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་ང་ཚོས་ཀྱི་དུས་ཚོད་ཐུང་ཐུང་ཞིག་ནང་བྱེད་མ་ཐུབ་ན་ཡང་ཏི་ལི་ཏི་ལི་ཏི་ལི་ཁོ་མགྱོགས་རུ་མགྱོགས་རུ་འགྲོ་དུས་ཨ་ནི་མ་འོངས་པ་ལོ་ལྔ་དྲུག་ནང་ཡང་ད་ལྟ་དེ་ཁོ་ནམ་རྒྱུན་འགྲོ་ཞིག་ཆགས་འགྲོ་གི་རེད། རེད་བ། ཁོ་ད་སྔས་མ་རྡོ་ཆས་རྙིང་པ་ནས་ད་ལྟ་བར་གྱི་དུས་རབས་མང་པོ་ཞིག་ད་ཁོ་ག་ལེ་ག་ལེ་འགྱུར་བ་འགྲོ་དེ་ང་ཚོ་ཕྱིར་ཚོར་གི་ཡོད་མ་རེད་བ། ད་དེ་རིང་སང་ཉིན་གློག་ཆས་དེ་མགྱོགས་རུ་མགྱོགས་རུ་འགྲོ་དུས་རྦད་དེ་མགྱོགས་པོ་མགྱོགས་པོ་མ་བྱས་པ་ན་ཁོ་རྗེས་ལུས་ཐེབས་འགྲོ་ཡ་དེ་འདྲ་ཞིག་ཆགས་ཀྱི་ཡོད་དུས་དེ་ཏན་ཏན་ང་ཚོའི་དུས་ཚོད་ཀྱི་རྗེས་ཟིན་ཐུབ་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་ཡོད་ལགས། ཨ་མི་རི་ཀའི་ཡུ་ཊ་མངའ་སྡེ་ཡི་གྲོང་ཁྱེར་སོལ་ལེག་སི་ཊི་ནང་དུ་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་ཁང་གི་འགྲུལ་ལམ་སྟེང་སྲང་ལམ་ཞིག་གི་མིང་ལ་ཏཱ་ལའི་བླ་མ་ཝེ་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དང་འབྲེལ་བྱས་མིང་བསྒྱུར་གནང་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་གྱི་ཐད་གཏོང་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཕྱི་ལོ་གསར་པར་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།